ད་སཱི་ཤེས་ཡོན་སློབ་གསོའི་དྲ་ཐོག་གི་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་གཟའ་མིག་དམར་བྱས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་རེད། འཁྲུངས་སྐར་ཉིན་མོ་འདི་ལ་ཨ་ནི་སཱི་ཤེས་ཡོན་སློབ་གསོ་ཞུས་པ་ཡིན་ནའི་འདྲ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་སྐོར་གྱི་ད་ཅིག་འཛིན་གྲྭ་ཅིག་མར་ཨ་ནི་ངོ་སྤྲོད་ཞུ་ཡ་ཨ་ནི་གོ་སྐབས་རག་པ་དེ་ང་རང་སྐལ་པ་བཟང་པོ་ཞིག་ཡིན་དྲན་གྱི་འདུག་ཨ་ནི་ད་ལྟ་སཱི་ཤེས་ཡོན་སློབ་གསོ་ཞུས་ནའི་འདྲ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ལོགས་ལ་གཙོ་བོ་གོང་འཕེལ་བཏང་ཡ་དེ་ཨ་ནི་རྒྱུན་དུ་སྐུ་མདུན་ནས་ཨ་ནི་ཅིག་གི་མིའི་གཞི་རྩའི་རིན་ཐང་གསུང་ཡ་དང་མིའི་ད་ནང་གི་ཡོན་ཏན་གསུང་ཡ་འདི་ཨ་ནི་གོང་འཕེལ་གཏང་གི་ཡོད་རེད། བྱས་ཙང་ད་ལྟ་སཱི་ཤེས་ཡོན་སློབ་གསོ་ད་འདི་ནང་ལོགས་ལ་ད་མཉམ་ཞུགས་གནང་མཁན་གྱི་ཨ་ནི་རྒན་ལགས་ཚོ་རེད། ཨ་ནི་ཕ་མ་ཚོ་རེད། སློབ་ཕྲུག་ཚོས་སཱི་ཤེས་ཡོན་སློབ་གསོ་འདི་སྦྱངས་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡ། ཨ་ནི་ལྷག་པར་དུ་ད་འདིའི་གཞི་རྩ་འདི་ད་སྙིང་རྗེ་ཡིན་པ་སོང་ཙང་ད་སྙིང་རྗེ་དང་ཨ་ནི་བྱམས་བརྩེ་དང་འདི་ཅིག་གི་བཟོད་བསྲན་ལ་སོགས་པའི་ད་ནང་གི་ཡོན་ཏན་གོང་འཕེལ་བཏང་ནས་ཨ་ནི་ཉིན་རེ་ཉིན་རེ་ད་འདིའི་ཐོག་ལ་ལག་ལེན་ཨ་ནི་སྒྲུབ་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡ་ཨ་ནི་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ང་རང་ཚང་མ་ཨ་ནི་ཧ་ཅང་གི་སྐལ་བ་བཟང་པོ་ཨ་ནི་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོ་ད་མར་ངོ་སྤྲོད་ཞུ་ཡ་འདི་དེ་རིང་ང་ཚོ་ད་ཐུན་བདུན་པ་འདི་རེད་བ། ཐུན་བདུན་པ་འདི་བྱས། ཨ་ནི་འདིའི་ནང་ལོགས་ལ་ད་ངོ་སྤྲོད་ཞུ་ཡ་འདི་འདི་ཡིན། ད་ཡིད་བྱེད་དང་རང་རྒྱུད་རང་ཤེས་ཀྱི་ནུས་པ་སྤེལ་བ། ད་ཁ་སང་ང་ཚོ་ཐུན་དྲུག་པ་འདིའི་ནང་ལོགས་ལ་འདིའི་སྐོར་ལ་ངོ་སྤྲོད་ཨ་ནི་ཅིག་ཞུས་པ་རེད། དེ་རིང་འདི་མུ་མཐུད་ནས་ཨ་ནི་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་ག་རེ་ཟེར་དགོས་རེད། ད་ང་ཚོ་ཨིན་ཇིའི་ནང་ལོགས་ལ་Strengthening Attention and Self Awareness ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཅིག་སློབ་ཕྲུག་ཚོ་ལ་ད་ཡིན་ད་ཡིན་རེད་བ། དགེ་རྒན་ཚོ་དང་ཨ་ནི་མི་རྒན་པ་དང་སུ་ཡིན་ན་ཡང་ང་ཚོ་attention འདི་གལ་ཆེན་པོ་ཞེ་པོ་ཅིག་སེམས་འདི་རྣམ་གཡེང་གི་གཞན་དབང་དུ་འགྲོ་ཡོང་དུས་ཨ་ནི་བྱ་བ་ག་རེ་བྱས་པ་ཡིན་ན་ཡང་བྱ་བ་འདི་ད་ཅིག་གནད་ལ་སྨིན་པ་ཅིག་བྱེད་མ་ཐུབ་ཡ་ཅིག་དང་། བྱ་བ་ག་རེ་བྱས་ནས་བྱ་བ་འདི་ཕར་རྒྱུན་སྐྱོང་ཡ་ཅིག་རེད་བ། འདི་ཨ་ནི་རྒྱུན་སྐྱོང་ཐུབ་ཡ་ལ་ད་ག་ཚོད་ཀྱི་ཨ་ནི་སོ་སོའི་སེམས་ཀྱི་གནས་ཆ་དེ་ཡག་ག་ཡོད་པ་དེའི་ཚོད་ཀྱིས་ཨ་ནི་ལས་ཀ་འདི་གནད་ལ་སྨིན་པ་ཆགས་ཀྱི་ཡོད་པ་སོང་ཙང་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཨ་ནི་ང་ཚོ་ད་ལྟ་ཐུན་གཉིས་འདི་ག་ལ་འདུག་ཨ་ནི་བཞག་བཞག་ཡོད། ཨ་ནི་དེ་རིང་གི་ད་ཐུན་འདི་ཐུན་འཇོག་ཞུ་མཁན་ཨ་ནི་ང་བརྩོན་འགྲུས་བསམ་འཕེལ་ཡིན། ཨ་ནི་སྔ་རྒྱུན་ནང་བཞིན་བྱས་ནས་ད་ང་ཚོ་འཛིན་གྲྭ་ཐོག་མར་འགོ་བཙུགས་ཡོང་དུས་ཨ་ནི་སེམས་ཁམས་རྒྱུས་ལོན་གྱི་ད་བྱ་བ་ཅིག་ནམ་རྒྱུན་ནས་བྱེད་ཀྱི་ཡོད་རེད་བ། དེ་ཡོང་དུས་ཙམ་པ་ལ་ཨ་ནི་སློབ་མ་རྣམས་ཀྱིས་ད་སེམས་ཁམས་རྒྱུས་ལོན་བྱེད་ཡ་གི་ཆེད་དུ་ཨ་ནི་རྒན་ལགས་ཚོས་ད་འཛིན་གྲྭ་ཐོག་མ་གི་ཨ་ནི་བྱ་བ་ཟེར་བ་ཞིག་དེ་ཡི་ཚོད་ལ་ཨ་ནི་སློབ་མའི་ད་ཅིག་སེམས་ཀྱི་ག་རེ་ཟེར་དགོས་རེད། གནས་སྟངས་ག་རེ་རེད་འདུག་དེ་ཨ་ནི་ཤེས་ཡ་ལ་དེ་རིང་ང་ཚོས་ད་སོར་ཆུད་ཀྱི་རི་མོ་འདིའི་ཐོག་ནས་ཨ་ནི་སློབ་མའི་སེམས་ཁམས་རྒྱུས་ལོན་བྱེད་ཡ་བྱས། ཨ་ནི་རྣམ་པ་ཚོས་ད་ལྟ་གཟིགས་མོ་ད་གཟིགས་བསྡད་མཁན་རྣམ་པ་ཚོས་ཨ་ནི་ད་སོར་ཆུད་ཀྱི་རི་མོ་འདི་ལ་གཟིགས་ནས་རེད་བ། ད་འདི་རི་མོ་འདིའི་ནང་གི་ཨ་ནི་དཀྱིལ་མ་འདི་ལ་ད་ང་ཚོ་སོར་ཆུད་ཀྱི་ཁུལ་ལབ་ནས་ད་འདིའི་ནང་ལ་ཡོད་པ་ཡིན་ན་སོ་སོའི་གི་སེམས་ཀྱི་གནས་བབ་འདི་འདིའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་བསམ་བློའི་གི་བྱ་བ་ག་རེ་ཡིན་ན་བྱེད་ཐུབ་ཡ། སོ་སོ་རྣམ་དཔྱོད་ཀྱི་ནུས་པ་ག་རེ་ཡིན་ན་སྟོན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ཁུལ་འདི་ལས་ཕྱི་ལོགས་ལ་འགྲོ་བ་ཡིན་ན་ཡར་མཐོ་ས་ལ་འགྲོ་ན་མཐོ་ཁུལ་ཆགས་རེད། དམའ་ས་ལ་དམའ་ཁུལ་ལབ་ནས་ད་མཐོ་ཁུལ་དང་དམའ་ཁུལ་ལ་ཡར་ཨ་ནི་ང་ཚོའི་གི་ད་སེམས་རྐྱེན་གྱི་དབང་གིས་རེད་བ། ད་ཅིག་གི་མཐོ་ཁུལ་དམའ་ཁུལ་གང་རུང་ཅིག་ལ་སེམས་སོང་ནས་ཨ་ནི་ཕ་གི་ལ་རྒྱུན་རིང་པོ་ཅིག་གནས་ནས་འཁར་བསྡད་པ་ཡིན་ན་རེད་བ། ཨ་ནི་སོ་སོའི་གི་ད་དཔྱད་པ་བྱེད་ཡ་དང་ཨ་ནི་རྒྱུན་ལྡན་གྱི་ད་བསམ་བློའི་གི་ཨ་ནི་ནུས་པ་དེ་ཚོ་ཨ་ནི་ཆ་ཚང་ཅིག་བེད་སྤྱོད་བཏང་མ་ཐུབ་པ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ག་ཚོད་ཐུབ་ཐུབ་ཨ་ནི་སོར་ཆུད་ཀྱི་ཁུལ་ནང་ལ་གནས་ཡ་བྱས། ཨ་ནི་སྐབས་རེ་ད་རྐྱེན་དེ་འཕྲད་ཡོང་དུས་ཨ་ནི་སོར་ཆུད་ཀྱི་ཁུལ་གྱི་ཕྱི་ལོགས་ལ་འགྲོ་ནས་ད་མཐོ་ཁུལ་དམའ་ཁུལ་དེ་འདྲས་འགྲོ་བའི་སྐབས་སུ་ཡང་མར་ག་ཚོད་མགྱོགས་མགྱོགས་མར་ཨ་ནི་སོར་ཆུད་ཁུལ་ནང་ལོག་ཐུབ་ཡ་འདི་ཨ་ནི་འབད་རྩོལ་ཞུ་ཡ་འདུག་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ད་ད་ལྟ་དེ་སོར་ཆུད་ཀྱི་རི་མོ་འདི་ལ་གཟིགས་ནས་ཨ་ནི་སོ་སོའི་སེམས་ཀྱི་གནས་བབ་འདི་ག་རེ་རེད་ཤག་འདི་ཅིག་ཨ་ནི་ངེས་པ་གནང་ནས་ཨ་ནི་འདི་ག་ལ་ད་འདུག་སེ་སྐྱོན་ཡ་རེད། ཨ་ནི་འཛིན་གྲྭའི་ནང་ལོགས་ཡིན་ན་སློབ་མ་ཚོ་ལ་ད་སོར་ཆུད་ཁུལ་གྱི་རི་མོ་འདི་རེད་བ། སོར་ཆུད་ཀྱི་རི་མོ་འདི་སྤྲད་ནས་ནི་ད་ལྟ་ཁྱེད་རང་སེམས་ཀྱི་གནས་བབ་ག་རེ་ག་པར་འདུག་འདི་འདྲས་ཀྱི་གནས་བབ་འདི་ཡོང་དགོས་ཡ་འདི་ཨ་ནི་ག་རེ་བྱས་ནས་རེད་རེད་བ། གལ་སྲིད་མཐོ་ཁུལ་དང་དམའ་ཁུལ་ནང་ལ་ཡོད་ན་ཨ་ནི་འདི་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད། རྐྱེན་ག་རེ་གིས་བྱས་ནས་འདི་ཡོང་པ་རེད། ཨ་ནི་འདི་འདྲས་ཀྱི་ད་མཐོ་ཁུལ་ལ་གནས་ནས་ཨ་ནི་དུས་ཡུན་ག་ཚོད་འགྲོ་སོང་རེད་བ། ཡང་ན་དམའ་ཁུལ་ལ་གནས་ནས་དུས་ཡུན་ག་ཚོད་འགྲོ་སོང་རེད་བ། རེད་བ། དེའི་དུས་ཡུན་འདིའི་རིང་ག་ལ་དེ་གནས་ཡ་དེ་ཨ་ནི་རྐྱེན་ད་ག་རང་གཅིག་པ་རེད་པས། འོ་དེ་འདྲའི་ད་ཅིག་གི་སློབ་མ་ལ་ཅིག་སྐད་ཆ་དྲིས་པའི་ཐོག་ནས་ཁོ་ཚོའི་གི་སེམས་ཁམས་ཨ་ནི་ངོས་བཟུང་ཡ་དེ་བྱས། འདི་ངོས་བཟུང་ནས་ཨ་ནི་ད་སློབ་མའི་ནང་ལོགས་ལ་ཡིན་ནའི་ད་སོ་སོ་ཁྱིམ་ཚང་གི་ནང་ལོགས་ལ་ད་ཡང་ང་ཚོ་སེམས་ཡ་འཕང་མཐོ་པོ་འཕང་མཐོ་པོ་ཟེར་དགོས་རེད། མཐོ་ཁུལ་ལ་སླེབས་བསྡད་མཁན་ཡང་དམའ་ཁུལ་ལ་སླེབས་བསྡད་མཁན་ཡོད་ན་ད་འདི་སེམས་འདི་མར་ཞི་བ་ཆགས་ཡ་ཅིག་དང་སེམས་ལྷོད་པོ་ཆགས་ཡ་ལ་ད་ང་ཚོ་ལག་ལེན་མང་པོ་ཅིག་གི་བྱེད་ཡ་ཡོད་རེད། དེའི་ནང་ལོགས་ནས་དེ་རིང་ང་ཚོ་ད་ཞི་ཚུགས་ཀྱི་ལག་ལེན་འདུག་སེ་ནི་ཞུ་ཡ་ཡིན། སྤྱིར་བཏང་ཞི་ཚུགས་ཀྱི་ལག་ལེན་དེ་ང་ཚོ་ངོ་སྤྲོད་ཟིན་པ་རེད་པ། ངོ་སྤྲོད་ཟིན་པ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་ཏན་ཏན་རྒྱུས་མངའ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་འདི་འདྲའི་རེད་ཤག་ཟེར་ལབ་ནས་ང་ཚོ་གི་ཡིད་ཤར་བྱེད་པ་ཙམ་གྱིས་ཨ་ནི་ད་ལྟ་དེ་འགྲིག་གི་ཡོད་མ་རེད་པ། དེ་ཡིན་དུས་སོ་སོ་དངོས་སུ་ད་ཞི་ཚུགས་ཀྱི་ལག་ལེན་ཡིན་ནའི་འདྲ། མཐུན་སྦྱོར་མཐུན་རྐྱེན་བསྟེན་སྦྱོར་གྱི་ལག་ལེན་ཡིན་ནའི་འདྲ། དངོས་སུ་སོ་སོས་ཀྱིས་བསྒྲུབས་ནས་དེ་ལ་ཉམས་མྱོང་བསགས། ཇི་ཙམ་གྱི་ཉམས་མྱོང་མང་བ་བསགས་པ་དེའི་ཚོད་ཀྱིས་ཨ་ནི་གཞན་པ་ལ་ཕར་ངོ་སྤྲོད་བྱེད་དུས་ཙམ་པ་ལ་ལས་སླ་བ་དང་གཅིག་གི་ནི་ས་ཆོད་ཆེ་བ་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་དེའི་ནང་ལ་བྲིས་པ་ནང་བཞིན་བྱས་ནས་དོ་བདག་སོ་སོས་ད་དགེ་རྒན་ད་ལྟ་ང་ཚོ་སྦྱོང་བརྡར་དེ་ད་གཙོ་བོ་དགེ་རྒན་དང་ཕ་མ་ཚོ་ལ་ཡིན་པ་སོང་ཙང་དོ་བདག་སོ་སོའི་ཉམས་ལེན་དང་ཨ་ནི་འཕེལ་རྒྱས་ག་ཚོད་ཆེ་བ་དེའི་ཚོད་ཀྱིས་ད་ཕར་སློབ་མ་ལ་ཕན་ཐོགས་བྱེད་ཡ་དང་སོ་སོའི་ཕྲུ་གུ་ལ་ཕན་ཐོགས་བྱེད་ཡ་དེ་ཆེ་བ་ཡོང་གི་རེད་པ། དེ་ཡིན་དུས་ད་དེ་རིང་ང་ཚོ་སྒྲུབ་ཡ་དེ་ཞི་ཚུགས་ཀྱི་ལག་ལེན་ཡིན། ཨ་ནི་ཞི་ཚུགས་ཀྱི་ལག་ལེན་འདི་ད་ཅིག་གི་མདོར་བསྡུས་ཅིག་གི་དྲན་གསོ་འདྲ་བོ་བྱས་པ་ཡིན་ན། ང་རང་ཚོའི་གི་སེམས་ཀྱི་སེམས་འདི་རེད་པ། ཨ་ནི་ག་པར་བཞག་དགོས་ཀྱི་རེད་ཟེར་ལབ་ན་ལུས་པོའི་གི་ཆ་ཤས་རེད་པ། གང་ཞིག་ད་ངོས་གཞན་པ་ཅིག་ལ་རེག་བསྡད་པ། འོ་འདི་འདྲའི་གི་ཆ་ཤས་ཅིག་ལ་ཨ་ནི་དམིགས་པ་དེ་བཞག་ཡ་རེད། སེམས་ཀྱི་སེམས་འདི་དེ་ལ་བཞག་ཡ་བྱས། ཨ་ནི་འདི་ད་ང་ཚོའི་ལུས་པོ་འདི་ད་རྐུབ་བཀྱག་འདྲ་པོ་ཅིག་སྒང་བསྡད་བསྡད་ཡོད་ན། ཨ་ནི་རྐུབ་བཀྱག་ལ་རེག་བསྡད་ཡོད་རེད་རེད་པ། ཨ་ནི་རྒྱབ་འདི་ཕར་ཉལ་ས་ལ་རེག་པ་ཡིན་ནའི་འདྲ། ཨ་ནི་ཡང་སོ་སོའི་ལག་པ་གཅིག་སྒང་ལ་གཅིག་རེག་པ་ཡིན་ནའི་འདྲ། གང་ཅི་འདི་ག་རེ་ཟེར་རེད། ལུས་ཀྱི་ཆ་ཤས་གང་ཡིན་རུང་བ་གཅིག་ཨ་ནི་ཆ་ཤས་གཞན་པ་གཅིག་དང་རེག་པ། འོ་འདི་འདྲས་ཀྱི་རེག་མཚམས་སུ་ཨ་ནི་བྱུང་བསྡད་པའི་ཚོར་བ་འདི་ལ་ཨ་ནི་སེམས་བཞག་ཡ་བྱས། རེད་པ། ཨ་ནི་འདི་འདྲའི་བཞག་པའི་སྐབས་སུ་ད་སོ་སོའི་གི་ཆ་ཤས་ག་གི་གདམ་དགོས་རེད་ལབ་པ་ཡིན་ན། ཆ་ཤས་གང་དུ་ཚོར་བ་བདེ་བ་ཡང་ན་ཚོར་བ་བཏང་སྙོམས་ཡོད་ས་དེ་འདྲའི་ཅིག་ལ་ད་སེམས་བཞག་ཡ་རེད་རེད་པ། གལ་སྲིད་ཡང་རེག་སའི་གི་མཚམས་གཅིག་ལ་ཨ་ནི་ཚོར་བ་མི་བདེ་བ་རེད་པ། ཅིག་ན་ཟུག་འདྲ་པོ་དང་དེ་འདྲའི་ཡོད་ས་ཡིན་ན་དེ་ལ་ཨ་ནི་སེམས་དེ་མ་བཞག་པ་བྱས་ནས་དམིགས་པ་དེ་ལ་མ་བཞག་པ་བྱས། ཨ་ནི་གལ་སྲིད་དེ་འདྲའི་ཅིག་དོ་སྣང་བྱུང་པ་ཡིན་ན་རེད་པ། ཨ་ནི་དམིགས་པ་འདི་རེད་པ། འདི་ཨོ་དེ་ལ་ད་ཅིག་ན་ཟ་འཕྲུག་རྒྱག་གི་འདུག་ཡིན་ནའི་འདྲ། ཟ་འཕྲུག་ལངས་ཀྱི་ཡོད་ནའི་འདྲ། ཟུག་རྒྱག་གི་ཡོད་ན་དམིགས་པ་དེ་ལ་མ་བཞག་པ་བྱས་གཞན་ཅིག་ལ་ཕར་སྤོས་ནས་གང་བྱས་རེད་པ། ཚོར་བ་བཟང་ས་ཅིག་དང་ཨ་ནི་ཡང་ན་ཚོར་བ་བཏང་སྙོམས་འོ་དེ་འདྲའི་ཅིག་ལ་ཨ་ནི་དམིགས་པ་བཞག་རོགས་གནང་། འདི་འདྲའི་བཞག་ནས་ད་སོ་སོའི་གི་དེ་འདྲའི་གི་ལུས་ཀྱི་ཆ་ཤས་ངོས་བཟུང་གི་རེད་པ། ངོས་བཟུང་ནས་དེ་ལ་ཚོར་བ་ག་རེ་ཡིན་པ་དེ་ཨ་ནི་ངེས་པར་བྱས། ཨ་ནི་ངེས་ནས་ཨ་ནི་ཕ་གིའི་རང་ལ་ད་ཚོར་བ་ཡོད་ས་ད་ག་རང་ག་ལ་ཨ་ནི་ཅིག་སེམས་བཞག་ནས་ཨ་ནི་སྐར་ཆ་10་འདུག་བཞུགས་རོགས་གནང་། འོ་འདི་འདྲའི་ཅིག་ད་དམིགས་པ་བཞག་པའི་སྐབས་སུ་ཡང་སྐབས་རེ་ང་རང་ཚོ་དམིགས་པ་ཤོར་འགྲོ་ཡ་ཡོད་རེད། ཨ་ནི་སེམས་གཞན་པ་ལ་གཡེང་འགྲོ་ཡ་དེ་འདྲ་ཡོང་གི་རེད་པ། དེ་འདྲའི་ཨ་ནི་བྱུང་བའི་སྐབས་སུ་ཡང་འདི་ཤེས་པར་བྱེད་རེད་པ། ཤེས་བཞིན་གྱི་ཟུར་དེ་ནས་བྱ་ར་བྱས་ནས་ཤེས་པར་བྱེད། ཨ་ནི་སླར་ཡང་ཚུར་དམིགས་པ་སྒང་ལ་ཚུར་རང་འཇགས་བཞག་ནས་གང་བྱས་སྐར་ཆ་10་བསྡད་ཀྱི་ཡིན་ནའི་འདྲ། 20་བསྡད་ཀྱི་ཡིན་ནའི་འདྲ་རེད་པ། དེ་འདྲས་ཅིག་བསྡད། ཨ་ནི་ཐོག་མར་འགོ་བཙུགས་དུས་ད་སློབ་མ་རྣམས་ལ་སྐར་ཆ་རྒྱུན་རིང་པོ་བསྡད་ནས་ཅིག་སྐར་ཆ་30་བསྡད་ཡ་དང་སྐར་མ་1་བསྡད་ཡ་དེ་འདྲ་ཕལ་ཆེར་རྒྱུན་རིང་དྲགས་ཀྱི་མེད་འགྲོ། དེ་ཡིན་དུས་ད་ཐོག་མར་འགོ་བཙུགས་དུས་སྐར་ཆ་10་ཞིག་འདི་འདྲས་བཞུགས་ཡ་བྱས། ཨ་ནི་དེ་ནས་ནི་ཡང་སློབ་མ་དེ་ཚོ་ཁོ་འདི་ལ་ཨ་ནི་སྦྱངས་པ་མ་སོང་ན་ཐེབས་ཡོང་དུས་ཨ་ནི་དུས་ཚོད་རིང་དུ་རིང་དུ་བཏང་ཡ་དེ་ཡོང་ཆོག་གི་རེད་པ། འདི་གི་ད་ཞི་ཚུགས་ལག་ལེན་གྱི་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན། གང་ཅི་ད་ང་ཚོའི་གི་སེམས་འདི་དང་ང་རང་ཚོའི་གི་དབང་རྩ་མ་ལག་གཉིས་འབྲེལ་བ་ཆགས་བསྡད་ཡོད་རེད་པ། དབང་རྩ་མ་ལག་གི་ནང་སུ་ད་ནང་དུ་ཀླད་པ་ཡོད་རེད། རྒྱུངས་པ་ཡོད་རེད། ཨ་ནི་རྩ་ཁག་ཏུ་ཆ་ཚང་ཡོད་རེད་པ། ད་དེ་ཚོ་ག་དུས་ཡིན་ནའི་བྱ་བ་བྱས་བསྡད་ཡོད་རེད། ང་ཚོའི་གི་ཤེས་པ་ཡིན་ནའི་འདྲ་མ་ཤེས་པ་ཡིན་ནའི་འདྲ་ཁོ་དབང་རྩ་མ་ལག་གི་བྱ་བ་བྱས་བསྡད་ཀྱི་ཡོད་དུས་རེད་པ། ཨ་ནི་ཀླད་པ་ལ་བརྡ་ག་འདྲས་སུ་འབྱོར་བ་འདི་ལ་གཞིགས་པས་ཨ་ནི་དབང་རྩ་མ་ལག་གི་བྱ་བ་ལ་ཨ་ནི་ཤུགས་རྐྱེན་ཐེབས་འགྲོ་གི་རེད་པ། དེ་ཡིན་དུས་ད་ང་ཚོའི་གི་ཆེད་མངགས་རེད་པ། ཨ་ནི་ཚོར་བ་གཅིག་གི་བཏང་སྙོམས་ཡང་ན་ཚོར་བ་བདེ་བ་ཡོད་ས་ཅིག་ལ་ཨ་ནི་དམིགས་པ་གཏད་པ་ཡིན་ན། ཨ་ནི་དེ་འདི་གི་ཨ་ནི་ཆ་ཤས་དེ་ནས་རེད་པ། ཨ་ནི་དབང་རྩ་མ་ལག་ལ་ཚུར་བརྡ་འབྱོར་ནས་རེད་པ། ད་ཚོར་བ་བཟང་བའི་བརྡ་འདི་འབྱོར་གྱི་ཡོད་རེད་པ། བརྡ་འབྱོར་ཡོང་དུས་ཨ་ནི་རང་བཞིན་གྱིས་ཨ་ནི་ང་ཚོའི་གི་ད་ཅིག་དབང་རྩ་མ་ལག་འདི་མར་ལྷོད་པོ་ཆགས་ཡ་ རེད་བ། ད་གིན་འདི་སྔོན་ལ་འཁྲུག་བསྡད་ཡོད་ན་དབང་རྩ་མར་ལྷོད་ལ་བབས་ཡ། འོ་འདི་འདྲས་ཀྱི་ཁྱད་པར་ཡོད་རེད་ཟེར་ན་ནི་ད་འདི་ཚན་རིག་གི་ཞིབ་འཇུག་ཐོག་ནས་ཨ་ནི་གསུང་གི་འདུག་བ། འོ་འདི་བྱས། ད་དེ་རིང་ད་འདི་བསྐྱར་བཤད་རེད། ཁ་སང་ང་ཚོ་ཨ་ནི་ཤེས་པ་ཟེར་དེ་ག་འདྲས་ཅིག་ལ་གོ་དགོས་རེད་ར། ད་ང་ཚོ་སྦྱོང་བརྡར་ད་ལྟ་སྦྱོང་བརྡར་སྤྲད་ཡས་དེ་ཚོ་དང་ནང་གི་ཡོན་ཏན་ཟེར་དེ་ཚང་མ་དོན་ལ་ཤེས་པའི་ཡོན་ཏན་ཆགས་བསྡད་ཡོད་ར། ནང་སེམས་ཀྱི་ཡོན་ཏན་ཆགས་ཀྱི་ཡོད་ར། འོ་འདི་འདྲས་ཡིན་ན་འོ་ན་ཤེས་པ་ཟེར་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ལབ་ནི། ཨ་ནི་ཁ་སང་ད་ལྟ་ང་ཚོ་ཤེས་པའི་མཚན་ཉིད་འདི་ལ་ཨ་ནི་གསལ་ཞིང་རིག་པ་ཟེར་ལབ་ནི་ཨ་ནི་ཞུས་པ་རེད་བ། ཨ་ནི་རིག་པ་ཟེར་ཡ་དེ་རིག་པ་དེ་བློ་ཡི་མཚན་ཉིད་རེད་བ། ད་བྱས་ཙང་བློ་ཟེར་ནའི་འདྲ། ཤེས་པ་ཟེར་ནའི་འདྲ། རིག་པ་ཟེར་ནའི་འདྲ། ད་འདི་ཚོ་གསུམ་དོན་གཅིག་བཞག་དགོས་རེད་རེད་བ། བློ་དང་བློ་རིག་ཤེས་གསུམ་དོན་གཅིག་ཟེར་ན་ད་འདི་ང་ཚོ་ནང་པའི་འགྲོ་སྟངས་བྱས། ད་སཱིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ང་ཚོ་གི་mind ཟེར་དེ་ད་ཤེས་པ་རང་ལ་ཨ་ནི་སྦྱར་བསྡད་ཡོད་རེད་བ། སྤྱིར་བཏང་ང་ཚོ་གི་ལུས་སེམས་གཉིས་སུ་ཕྱེ་བའི་སེམས་འདི་ཡིན་ན་ཤེས་པ་ལ་གོ་ན་འགྲིག་གི་རེད་བ། འོ་འདི་འདྲའི་འདི་ད་ཤེས་པ་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ལབ་པ་ཡིན་ན་རེད་བ། ཨ་ནི་གསལ་ཞིང་རིག་པ། གསལ་ཞིང་རིག་པ་ཟེར་དུས་ཡུལ་ག་རེ་ཡིན་ན་ཡུལ་དེ་ཁོ་རང་གི་ཡུལ་དེ་གསལ་ཐུབ་ཡས་ཅིག་རེད་བ། ཤེས་པ་དེ་ལ་འཆར་ཐུབ་ཡས་ཅིག་ཨ་ནི་འདི་དང་མཉམ་དུ་ཁོ་རང་ལ་རིག་པའི་ཆ་ཡོད་པ། རིག་པ་ཟེར་ལབ་ན་ངེས་པ། རྟོགས་པ། ཤེས་པ་ཟེར་དེ་རེད་བ། ད་ཤེས་པ་ཟེར་དེ་ཨ་ནི་ཤེས་པ་དེ་མིང་ཚིག་བྱས། ཁོ་རང་ལ་བྱ་ཚིག་ལ་འགྲོ་བ་ཡིན་ན་ཤེས་པ་རེད་བ། ངས་དེ་ཤེས་སོང་ཟེར་དེ་རེད་བ། བྱས་ཙང་གང་ཅི་ང་རང་ཚོའི་རྒྱུད་ཀྱི་ཨ་ནི་ག་རེ་ཟེར་རེད། ཆ་ཤས་ཟེར་ནའི་འདྲ། ད་ཕུང་པོ་གང་ཡང་རུང་བ་གཅིག་གིས་ཡུལ་ཕ་གིར་རིག་པ་བྱེད་པ། ཡུལ་དེ་ཤེས་པ་བྱེད་མཁན་དེ་ལ་ཤེས་པ་ཟེར་ལབ་ནས་ལབ་ཀྱི་ཡོད་རེད་བ། བྱས་ཙང་གསལ་ཞིང་རིག་པ་ཟེར་དེ་ཨ་ནི་ཡུལ་ཚུར་གསལ་བའི་ཐོག་ནས་ཕ་གིར་རིག་པའི་ད་ནུས་པ་ཡོད་བསྡད་མཁན། དེ་འདྲའི་རིག་པའི་ཁྱད་ཆོས་ཡོད་བསྡད་མཁན་རེད་བ། འདི་གཅིག་ལ་ཤེས་པ་ཟེར་དགོས་རེད་རེད་བ། ཨ་ནི་རིག་པ་ཟེར་དེ་ད་ག་རང་རེད་རེད་བ། བློ་ཡི་མཚན་ཉིད། རིག་པ་བློ་ཡི་མཚན་ཉིད་ཟེར་ལབ་རེད་བ། དོན་ལ་ད་ང་ཚོའི་ཤེས་པ་ངོས་བཟུང་ཡ་འདི་ཁོ་རང་གི་རང་བཞིན་འདི་ག་རེ་རེད་ཟེར་ལབ་ན། ཨ་ནི་ཡུལ་རྟོགས་ཡ་འདི་ཁོ་རང་གི་རང་བཞིན་རེད། ཤེས་ཡ་འདི་རང་བཞིན་རེད་རེད་བ། དཔེར་ན་ང་ཚོ་ཆུ་ཡིན་ན་ཆུ་དྭངས་མ་ཅིག་ཡོད་ན་ཁོ་གསལ་ཆ་འདི་ཆུ་ཡི་རང་བཞིན་ཆགས་བསྡད་རེད་བ། ཨ་ནི་ང་ཚོས་རྙོག་མ་ག་ཚོད་འདི་ལ་སྤྲད་སྤྲད་བཏང་པ་ཡིན་ན་ཡང་ཨ་ནི་ག་ལེ་ག་ལེ་རྙོག་མ་དང་ཆུ་གཉིས་བསྲེ་ཐུབ་ཀྱི་རེད་བ། ཁ་ཁ་གཏོང་ཐུབ་ཀྱི་རེད་བ། ཁ་ཁ་བཏང་བའི་སྐབས་སུ་ཆུ་དེ་གསལ་ཏིང་ཏིང་བསྡད་ཀྱི་འདུག་བ། འོ་འདི་ནང་བཞིན་གྱི་ང་རང་ཚོ་གི་ཤེས་པ་ལ་ཨ་ནི་རྐྱེན་གྱི་དབང་གིས་ད་སྐབས་རེ་ད་ཅིག་ཐེ་ཚོམ་ཟ་ཡ་འདྲ་བོ་དང་ཡང་ཅིག་ཐག་མ་ཆོད་པ་དེ་འདྲ་ཡོང་གི་རེད་དེ་རེད་བ། ད་ཡང་སྐབས་རེ་ཉོན་མོངས་ཀྱི་སེམས་དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་ཁོ་རྐྱེན་གྱི་ཨ་ནི་རྐྱེན་དེ་ཚོ་ཕར་ང་ཚོའི་གི་ཐབས་ཤེས་ཀྱི་ཐོག་ནས་ཕར་སེལ་ཐུབ་པ་ཡིན་ན་ཤེས་པ་ཁོ་རང་གི་རང་བཞིན་དེ་ག་རེ་རེད་ཟེར་ལབ་ན་ཨ་ནི་གསལ་ཞིང་རིག་པ་རེད་བ། ཨ་ནི་རང་བཞིན་ཁོ་རང་ལ་སྐྱོན་ཞུགས་ཀྱི་ཡོད་མ་རེད་རེད་བ། དེ་ཡིན་དུས་འདི་ཡང་སློབ་མ་ཚོ་ལ་ངོ་སྤྲོད་བྱས་ཏེ་ངས་གནད་འགག་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། ང་ཚོ་ཚང་མའི་རྒྱུད་ལ་དེ་འདྲས་ཀྱི་ཤེས་པ་ཅིག་ཡོད་རེད། ང་ཚོ་ཚང་མའི་རྒྱུད་ལ་ཨ་ནི་ག་རེ་ཡིན་ན་ཤེས་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་རེད་བ། ད་དེ་གནས་སྐབས་མ་ཤེས་པ་དེ་རེད་བ། ཨ་ནི་ཁོ་རྐྱེན་གྱི་ཐོག་ནས་ཡོང་སྲིད་ཀྱི་རེད་རེད་བ། དེ་འདྲས་ཀྱི་རྐྱེན་དེ་ཚོ་ང་ཚོ་ཕར་སེལ་བ་ཡིན་ན་ཤེས་པ་གིས་ག་རེ་ཡིན་ན་ཤེས་ཐུབ་ཀྱི་རེད་བ། སྤྱིར་བཏང་ང་ཚོ་སློབ་ཕྲུག་ཚོ་གིས་ཨང་རྩིས་ཁག་པོ་འདུག་ཟེར་རོ་དང་བོད་ཡིག་ཁག་པོ་འདུག་ཟེར་ལབ་ནས་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་ཨང་རྩིས་དང་བོད་ཡིག་ག་རེ་ཡིན་པ་ཡིན་ན་ཁོ་རང་ང་ཚོས་ཀྱི་ད་འདི་ག་རེ་ཟེར་རེད། ང་ཚོ་འདི་ལ་རིག་པ་བསྒྲིམས་ནས་རེད་བ། ཨང་རྩིས་ཡིན་ན་ཨང་རྩིས་ལ་རིག་པ་བསྒྲིམས། བསམ་བློ་བཏང་དཔྱད་པ་བྱས། ཨ་ནི་རྒན་ལགས་རྩ་ནས་ད་ཅིག་གི་སློབ་ཁྲིད་ཞུ་ཡ་དེ་ཚོ་ཉན་པ་ཡིན་ན་ཤེས་མ་ཐུབ་ཡ་དེ་གང་ཡང་ཡོད་མ་རེད་བ། བྱས་ཙང་ད་ནང་ཆོས་ནང་ལོགས་ལ་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ལ་ཨ་ནི་ག་རེ་ཟེར་རེད། ཨ་ནི་སངས་རྒྱས་ཀྱི་ད་རིགས་ཡོད་རེད། སངས་རྒྱས་ཀྱི་ཨ་ནི་ནུས་པ་དེ་ཡོད་རེད། ཨ་ནི་ད་འདི་ཡང་ག་རེ་ཟེར་རེད། ང་ཚོ་ད་འདི་རེད་བ། ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་རེད། སཱི་ཤེས་ཡོན་སློབ་གསོའི་སྐོར་རེད་དེ། ཡིན་ན་ཡང་སོ་སོའི་རིག་གཞུང་ནང་ལོགས་ནས་བློ་སྐྱེད་དེ་འདྲའི་ལེན་ཡ་ཡོད་ན་བློ་སྐྱེད་དེ་ཨ་ནི་ཁོ་བླངས་ན་འགྲིག་གི་རེད་བ། དེ་ཡིན་དུས་ད་ང་ཚོ་ད་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་ལབ་ཡོད་དུས་ང་རང་ཚོ་གི་ཤེས་པ་འདི་གིས་ག་རེ་ཡིན་ནའི་ཚང་མ་ཤེས་ཐུབ་ཀྱི་རེད་རེད་བ། ག་རེ་ཡིན་ནའི་ཚང་མ་ཨ་ནི་དེ་རྟོགས་ཡ་གི་ཁོ་རང་ལ་ནུས་པ་དེ་ཡོད་རེད་ལབ་ནི་འདི་རེད་བ། བྱས་ཙང་སློབ་མ་རྣམས་ལ་ཤེས་པ་དང་རིག་པ་དང་བློ་དེ་ཚོ་ཨ་ནི་ངོ་སྤྲོད་དང་ཁོ་རང་ཚོ་གི་རང་བཞིན་གང་ཡིན་པ་དེ་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ནས་ནི་ད་ཤེས་པ་ལ་དབྱེ་བ་ཡིན་ན་ད་ང་ཚོ་དབང་ཤེས་དང་ཡིད་ཤེས་གཉིས་ཕྱེ་ཡོང་གི་རེད་བ། ཨ་ནི་དབང་ཤེས་ལ་དབང་ཤེས་ལྔ་བྱས། ཨ་ནི་ཡིད་ཀྱི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ན་ད་ང་ཚོ་སྦྱོང་བརྡར་སྤྲད་ས་དེ་དྲུག་པ་ཡིད་ཀྱི་རྣམ་ཤེས་འདི་ལ་ཨ་ནི་སྦྱོང་བརྡར་སྤྲད་ཀྱི་ཡོད་རེད་བ། འོ་འདི་བྱས། ད་ད་ལྟ་ཡིད་བྱེད་ཟེར་ན་ད་ང་ཚོ་attention ལ་ད་ཡིད་ལ་བྱེད་པ་ཟེར་ནའི་འདྲ། ཡིད་བྱེད་ཟེར་ན་ནི་དུ་བསྒྱུར་གྱི་ཡོད་རེད། ད་ཡིད་ལ་བྱེད་པ་ཟེར་ལབ་དུས་སྤྱིར་བཏང་ང་ཚོ་ཤེས་པའི་གི་རིགས་གཅིག་བྱས། ཨ་ནི་ཁོ་རང་གི་ལས་ཀ་མ་སོང་ན་གཙོ་བོ་ག་རེ་ཟེར་ལབ་ན་ཨ་ནི་སེམས་འདི་ཁོ་རང་ཤེས་པ་ཁོ་རང་ཕ་གིའི་ཡུལ་ལ་ཕར་འཛིན་པར་བྱེད་པ། ཡུལ་འདི་བློས་མ་བཏང་བ་བྱས་ནས་ཡུལ་འཛིན་པར་བྱེད་པ། ཡང་ན་ཡུལ་ལ་ཕར་གཏད་མཁན་འདི་ལ་ དེ་འདྲའི་གི་ཤེས་པའི་གི་ཆ་གཅིག་ལ་ཨ་ནི་ང་ཚོ་ཡིད་བྱེད་ལབ་ནས་attention ལབ་དགོས་རེད། ད་འདི་ང་ཚོ་གོང་འཕེལ་བཏང་ཡ་འདི་བྱས། ད་འདི་གོང་འཕེལ་བཏང་ཡོང་དུས་ག་འདྲས་ད་འདི་ཡོན་ཏན་ག་རེ་གོང་འཕེལ་བཏང་དགོས་རེད་ལབ་ན། ཨ་ནི་ཤེས་པ་འདི་གི་ད་ཡོན་ཏན་མ་བཟོ་ན་གཉིས་བསམ་བློ་བཏང་ནས། གནས་ཆ་གཅིག་དང་གསལ་ཆ་ལབ་ནས་གཉིས་བསམ་བློ་བཏང་ར། གནས་ཆ་ཟེར་ཡ་འདི་ད་ལྟ་ང་ཚོ་stability ལབ་ཡ་དེ་ར། གང་ཅི་ཤེས་པ་གཅིག་ཕ་གི་ལ་གནས་ནས་ཕ་གིར་བརྟན་པོ་བྱས་ནས་བསྡད་ར། གཡེང་མ་འགྲོ་བ་བྱས་ནས་འདི་ལ་ཨ་ནི་stability ཟེར་གོ་ར། ད་འདི་ཨ་ནི་གནས་ཆ་སྤེལ་ཡ་འདི་གི་དགེ་རྒན་གཙོ་བོ་ག་རེ་རེད་ལབ་ན་རྣམ་གཡེང་འདི་རེད། རྣམ་གཡེང་ཟེར་དུས་སེམས་ཕར་གཡེང་འགྲོ་ནས་ར། སོ་སོ་ཕ་གི་དམིགས་པ་ལ་ག་བ་ལ་བཞག་དགོས་ཡོད་ན། སློབ་སྦྱོང་བྱེད་ཀྱི་ཡོད་ན་སློབ་སྦྱོང་ལ་སེམས་བཞག་དགོས་རེད་དེ། འདི་མ་བསྡད་པ་བྱས་ནས་རྒྱུག་འགྲོ་ཡ་འདི་ལ་རྣམ་གཡེང་ཟེར་གོ་ར། བྱས་ཙང་རྣམ་གཡེང་འདི་ཉུང་དུ་བཏང་དགོས་གོ་ར། འདི་བྱས། ཨ་ནི་དེ་ནས་སེམས་ཀྱི་གསལ་ཆ་འདི་སྤེལ་དགོས་རེད། སེམས་ཀྱི་གསལ་ཆ་ཟེར་དུས་ག་རེ་གནང་བ་ཡིན་ན་གསལ་ཐིང་ཐིང་གནང་ཡ་ཅིག་ར། རིག་པ་འདི་གྲུང་པོ་ཞེ་པོ་གྲུང་ཤ་དོད་པོ་ར། ཤེས་པ་འདི་གྲུང་ཤ་དོད་པོ་ར། དེ་འདྲའི་ཨ་ནི་འདི་གོང་འཕེལ་བཏང་ཡ་རེད། ད་འདི་ཡི་དགེ་རྒན་འདི་ལ་ད་ནམ་རྒྱུན་ད་ཆོས་ཚིག་ནང་ལོགས་བྱིང་བ་ཟེར་ལབ། གང་ཅི་སེམས་དཔེ་ནག་ཐུམ། སེམས་ཕ་གི་ལ་ཕ་གི་སྒང་ལ་བསྡད་ཡོད་ན་ཡང་ཁོ་གཅིག་གི་ནག་ཐུམ་དོད་པོ་བྱས་ནས་ཞེ་དྲག་བསམ་བློ་དྲན་རྒྱུ་མེད་དེ་གན། འོ་འདི་འདྲའི་གི་ད་གནས་སྟངས་ཅིག་ལ་ང་ཚོ་བྱིང་བ་ལབ་ཀྱི་འདུག་ར། ད་བྱས་ཙང་བྱིང་བ་འདི་ཕར་ཨ་ནི་སེལ་དགོས་ཀྱི་རེད། ད་གནས་ཆ་དང་གསལ་ཆ་སྤེལ་ཡ་ལ་ར། ཨ་ནི་ང་ཚོ་ད་སྦྱོང་བརྡར་འདི་ཚོ་བྱེད་དགོས་ཀྱི་ར། སྦྱོང་བརྡར་བྱེད་ཡོང་དུས་ཙམ་པ་ལ་ཨ་ནི་འདིའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ང་ཚོ་ཤེས་བཞིན་ཟེར་དེ་ད་འདི་སྔོན་ལ་ང་ཚོ་འགྲོ་སོང་ང་། བྱ་ར་བྱེད་མཁན་གྱི་བློ་དེ། ང་ཚོ་འདི་སྔོན་ལ་tracking ལབ་ཡ་ཅིག་འགྲོ་བ་ཡིན་པ། tracking ལབ་དུས་གཟུགས་པོ་ནང་ལོགས་ལ་ཚོར་བ་ག་རེ་ག་རེ་སྐྱེ་གི་འདུག་འདི་ཚང་མ་ཅིག་ངེས་པར་བྱེད་མཁན་འདི་ལ་ད་ང་ཚོ་tracking གི་འདི་ནང་ལོགས་ལ་བྱ་ར་བྱེད་ཀྱི་ཡོད་པ། བྱ་ར་བྱེད་མཁན་གྱི་བློ་འདི་ལ་ད་མིང་ཤེས་བཞིན་ཟེར་ལབ་ནས་འདུག་སེ་བཏགས་ཀྱི་ཡོད་རེད། འདི་བྱས་ད་སེམས་ཀྱི་གནས་ཆ་དང་གསལ་ཆ་ཟེར་གྱི་རེད། ད་འདི་དཔེ་འདྲ་བོ་བཞག་པ་ཡིན་ན་ག་འདྲའི་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ང་ཚོ་དཔེར་ན་ཕྲ་མཐོང་ཆེ་ཤེལ་འདྲ་བོ་ཅིག་ཡིན་ན། འདིའི་ནང་ལོགས་ལ་དྭངས་ཤེལ་ཅིག་ཡོད་རེད་བ། དྭངས་ཤེལ་འདི་རེད་བ། ཨ་ནི་ཇི་ཙམ་གྱིས་གསལ་བ་ཡོད་པ་དེའི་ཚོད་ཀྱིས་རེད་བ། ཕ་གིའི་ཡུལ་འདི་གསལ་པོ་བྱས་ནས་མཐོང་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་དྭངས་ཤེལ་འདི་རེད་བ། ཕ་གི་ལ་ཨ་ནི་ཡུལ་ག་བ་ལ་བལྟས་པ་ཡིན་ན་ཡང་ད་ག་རང་བརྟན་པོ་བྱས་ནས་བལྟས་དགོས་རེད་མ་གཏོགས། ཡང་ཁོ་འཁྲུག་བསྡད་ན་ཕ་གིའི་ཡུལ་འདི་གསལ་པོ་མཐོང་གི་མ་རེད་བ། ད་ད་ལྟ་འདིའི་པར་ནང་ལོགས་ལ། པར་རིས་ནང་ལོགས་ལ་ཨ་ནི་ཚན་རིག་པ་ག་རེ་ཟེར། Anton van Leeuwenhoek ཁོ་རང་བྱས། ཁོ་རང་ག་རེ་ལབ་ན། ཐོག་མར་ད་ད་ལྟ་ང་ཚོ་ཨ་ནི་ཕྲ་སྲིན་ལ་སོགས་པ་རེད་བ། འདི་ཚོ་ད་ཐོག་མར་རྙེད་མཁན་དེ་ཨ་ནི་ཁོ་རང་ཆགས་ཀྱི་ཡོད་རེད་བ། ཁོ་རང་གིས་ད་བེད་སྤྱོད་བྱས་དེ་ད་ད་ལྟ་དེ་ཕྲ་མཐོང་ཆེ་ཤེལ་ནང་ལོགས་ནས་ད་ཅིག་རགས་པ་ཅིག་རེད་དེ། ཡིན་ན་ཡང་འདི་བེད་སྤྱོད་བྱས་ནས་ང་ཚོས་མིག་རྗེན་པ་ལ་མཐོང་མ་ཐུབ་ཡས་ཆུ་ལ་སོགས་པ་འདི་ཚོའི་ནང་ལོགས་ལ་ཡོད་པའི་འབུ་སྲིན་འདི་ཚོ་ཨ་ནི་མཐོང་ཐུབ་ཡས་ཅིག་རེད་བ། བྱས་ཙང་ང་ཚོའི་གི་དྭངས་ཤེལ་རེད་བ། ང་ཚོའི་གི་ཡིད་བྱེད་ཟེར་དགོས་རེད་བ། ད་attention དེ་གསལ་དུ་གསལ་དུ་བཏང་ཐུབ་པ་ཡིན་ན་རེད་བ། ཨ་ནི་རྒྱུན་ལྡན་ང་ཚོའི་གི་ཨ་ནི་སེམས་ལ་འཆར་མ་ཐུབ་པའི་མང་པོ་ཅིག་ཨ་ནི་འཆར་ཐུབ་ཡ། ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ་ཡང་ཅིག་གི་རྒྱུན་ལྡན་ཨ་ནི་སོ་སོའི་གི་སེམས་འདི་ད་ཅིག་གི་གནས་ཆ་ཡག་པོ་མེད་པ་ག་བ་ག་ས་གཡེང་འགྲོ་ཡ་རེད་བ། འོ་འདི་འདྲའི་གཡེང་བསྡད་པ་ཡིན་ན་སློབ་སྦྱོང་ལ་གཏིང་ཟབ་པོ་བྱས་ནས་འཇུག་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་ཨ་ནི་ཁོ་སེམས་འདི་ལ་གསལ་ཆ་མེད་པ་བྱས་ནས་སེམས་མར་ཉོབ་བསྡད་མཁན་ཅིག་ཡིན་ན། ཨ་ནི་ཁོ་དཔྱད་པ་བྱེད་ཡ་ལ་སོགས་པ་དེ་ཚོ་ཡག་པོ་ཡོང་མ་རེད་བ། དེ་ཡིན་པ་སོང་ཙང་ད་ག་འདྲས་ཅིག་དགོས་ཀྱི་རེད་ལབ་ན། ང་རང་ཚོ་གི་attention དེ་ག་འདྲས་ཅིག་དགོས་ཀྱི་རེད་ལབ་ན། attention དེ་བརྟན་པོ་བྱེད་རེད་བ། གནས་ཆ་ཡག་པོ་ཡོད་མཁན། གསལ་ཆ་ཡག་པོ་ཡོད་མཁན་རེད་བ། འོ་འདི་འདྲས་ཅིག་ད་དགོས་ཀྱི་ཡོད་རེད་བ། འདི་བྱས། དེ་ནས་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ད་ང་ཚོ་འདི་དང་ད་attention དང་འབྲེལ་ནས་ཨ་ནི་focus གསུམ་གྱི་སྐད་ཆ་ཅིག་སླེབས་ཡོང་གི་རེད་བ། སྤྱིར་བཏང་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་འདི་བཙུགས་ཡོང་དུས། ཨ་ནི་ཕ་གིའི་གཞི་བཞག་ས་གི་དེབ་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས། དེབ་ད་གཅིག་གཙོ་བོ་ད་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ཚོ་ཆགས་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོའི་གི་སྒྲོམ་གཞི་བཙུགས་ས་དེ་གཅིག་དེ་triple focus ལབ་ནས་རེད་བ། དམིགས་གཏད་གསུམ་ལབ་ནས་ད་ཌེ་ནི་ཨེལ་གོལ་མན་དང་པི་ཊར་སེང་གེ་ཁོ་གཉིས་གཉིས་ཀྱིས་བརྩམས་བཞག་པའི་དེབ་ཆུང་ཆུང་ཅིག་ཡོད་རེད་བ། འདི་དེབ་འདི། འོ་ད་དེབ་འདིའི་ནང་ལོགས་ལ་ད་མིང་ཁོ་རང་དེབ་ཁོ་རང་གི་མིང་འདི་triple focus ལབ་ནས་དམིགས་གཏད་གསུམ་ལབ་ཡ་དེ་རེད་བ། ད་འདིའི་དམིགས་གཏད་གསུམ་འདི་ག་རེ་རེད་ལབ་པ་ཡིན་ན། དེབ་འདི་ནང་ལ་ངོས་བཟུང་ཡ་དམིགས་གཏད་གསུམ་འདི་ནང་གི་དམིགས་པ་ལ་གཅིག་གཏད་ཡ་དེ་བྱས་རེད་བ། ད་ནང་གི་དམིགས་པ་ལ་གཏད་ཟེར་དུས་སོ་སོའི་རྒྱུད་ལ་ཨ་ནི་ཚོར་བ་ག་རེ་སྐྱེ་གི་འདུག་སོ་སོའི་རྒྱུད་ལ་སེམས་མྱོང་ག་རེ་སྐྱེ་གི་འདུག་སེམས་ལ་འགྱུར་བ་ག་རེ་འགྲོ་གི་འདུག་འདི་ཏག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 ་བྱས་ནས་གསལ་པོ་བྱས་ནས་ངེས་ཐུབ་མཁན་རེད་བ། ངེས་ཐུབ་ཡས་ཀྱི་ད་ང་ཚོའི་གི་ནུས་པ་དེ་རེད། ད་འདི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་གོང་འཕེལ་བཏང་ཡ་གཅིག་དེ་རེད་བ། འདི་ལ་ད་དྲན་པ་ཉེར་བཞག་ཟེར་ལབ་ནས་ད་ལྟ་mindfulness དང་ཨ་ནི་ག་རེ་ཟེར་རེད། སེམས་མྱོང་སྟངས་འཛིན་ཟེར་དུས་ང་ཚོ་emotion regulate བྱས་ཀྱི་རེད་བ། དེ་ཚོ་ད་ནང་གི་དམིགས་པ་ལ་གཏད་པའི་ད་བློ་དེ་བརྟན་པོ་ཅིག་རེད་བ། ཡིད་བྱེད་དེ་བརྟན་པོ་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་ ནང་ལ་སོ་སོ་འགྱུར་བ་ག་རེ་འགྲོ་དགོས་པ་འདི་ཤེས་ཐུབ་ཀྱི་རེད། ཨ་ནི་དེ་ལ་འགྱུར་བ་འགྲོ་བ་དེ་ལ་བརྟེན་ནས་སེམས་མྱོང་ག་རེ་ག་རེ་ཡོང་གི་ཡོད་པ་འདི་ངེས་ཐུབ་ཡ་ཅིག་དང་། ཨ་ནི་སེམས་མྱོང་དེ་ཚོ་སྐྱེ་བའི་སྐབས་སུ་ཡང་ཅིག་ཤུགས་ཆེན་པོ་མ་ཆགས་ཡ་རེད་བ། སེམས་མྱོང་སྐྱེས་པ་ཡིན་ན་ཡང་དེའི་གཞན་དབང་དུ་མ་འགྲོ་ཡ་སྟངས་འཛིན་བྱེད་ཐུབ་ཡ། འདི་གི་ད་དགེ་མཚན་ཡོད་རེད་བ། བྱས་ཙང་ནང་གི་དམིགས་པ། བྱས་ཙང་ནང་གི་དམིགས་པ་འདི་ལས་ད་ང་ཚོ་ད་ལྟ་ཁྱབ་ཁོངས་གསུམ་གྱི་ནང་ལོགས་ནས་སྒེར་གྱི་ཁྱབ་ཁོངས་ཟེར་དེ་ཡོང་གི་ཡོད་རེད་བ། གང་ཟག་སོ་སོའི་གང་ཟག་དོ་བདག་གཅིག་གི་ཨ་ནི་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་འདུག་ཨ་ནི་མྱོང་ཚོར་ག་རེ་སྐྱེ་གི་འདུག་འདི་ཨ་ནི་ཇི་མ་ཇི་བཞིན་ཁོ་ངེས་ཐུབ་ཡ་དེ་རེད་བ། འདི་ད་དམིགས་གཏད་གསུམ་གྱི་ནང་ལོགས་དང་པོ་དེ་བྱས། ཨ་ནི་དམིགས་གཏད་གཉིས་པ་དེ་ད་གཞན་ལ་དམིགས་པ། ད་གཞན་ལ་དམིགས་པ་ཟེར་དུས་སོ་སོའི་རྒྱུད་ལ་ད་སེམས་མྱོང་འདི་འདྲ་སྐྱེ་ཡོང་དུས་ཨ་ནི་གཅིག་གིས་སོ་སོའི་གི་བདེ་སྡུག་ལ་ཨ་ནི་ཁྱད་པར་བཟོ་གི་རེད་བ། འདི་ནང་བཞིན་བྱས་ནས་ཨ་ནི་མི་གཞན་པ་ལ་ཡང་ཁོ་རང་རྣམ་འགྱུར་འདི་འདྲ་ཅིག་སྟོན་ཡོང་དུས་ཨ་ནི་མྱོང་བ་འདི་འདྲ་ཅིག་ཡོད་རེད། སེམས་མྱོང་འདི་འདྲ་ཅིག་ཡོད་རེད་བ། ཁོ་རང་ལ་ད་གཞན་གྱི་སྡུག་བསྔལ་དེ་ཚོ་ཡང་ཨ་ནི་སྡུག་བསྔལ་བྱུང་པའི་སྐབས་སུ་ད་ཅིག་སེམས་མ་སྐྱིད་པ་དང་སེམས་པ་ཕུ་སུ་ཐུ་པོ་ཡོད་པ་དེ་ཚོ་ཡང་རེད་བ། ཨ་ནི་གཅིག་གིས་ཏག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 ་ངོས་བཟུང་ཐུབ་ཡ་ཅིག་དང་། ཁོ་ཚོ་ལ་མི་བཟོད་པའི་བློ་རེད་བ། ད་ལྟ་ཨེམ་པ་ཐི་དང་ཨ་ནི་ཀམ་པེ་ཤན་རེད་བ། སྙིང་རྗེ་དང་ཉམས་མྱོང་གི་སེམས་དེ་ཚོ་ཨ་ནི་ཡར་སྐྱེ་ཡ་ལ་ད་ཁེ་ཕན་ཡོད་རེད་བ། དེ་འདྲས་ཀྱི་ད་གཞན་ལ་དམིགས་པའི་ཨ་ནི་ཡིད་ཆེས་བརྟན་པོ་ཅིག་དང་གསལ་པོ་ཅིག་ཡོད་པ་ཡིན་ན་ཨ་ནི་གཞན་གྱི་སྡུག་བསྔལ་ངོས་བཟུང་ཡ་དེ་ཚོ་དང་ཨ་ནི་གཞན་ལ་ཉམས་མྱོང་གི་སེམས་སྐྱེ་ཡ་དང་སྙིང་རྗེ་གི་སེམས་སྐྱེ་ལས་སླ་བ་དེ་འདྲས་ཀྱི་ཁྱད་པར་ཡོད་པ་སོང་ཙང་། དམིགས་གཏད་གཉིས་པ་འདི་ད་གཞན་ལ་དམིགས་པ། ད་དེ་འདྲའི་གཞན་ལ་དམིགས་པ་འདི་ད་ང་རང་ཚོ་སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི་ནང་ལ་བྱས་པ་ཡིན་ན་སྤྱི་ཚོགས་ཟེར་ནས་ད་སོ་ཤལ་གྱི་ཌོ་མེན་འདི་ཆགས་དགོས་རེད། སྤྱི་ཚོགས་ཀྱི་ཁྱབ་ཁོངས་འདི་ཆགས་པ་བྱས། དེ་ནས་དམིགས་གཏད་གསུམ་པ་འདི་ད་ཕྱི་ཡི་དམིགས་པ་ཟེར་དེ་རེད། ད་འདི་ག་རེ་ཟེར་རེད། ད་ལྟ་ཨིན་ནར་ཕོ་ཀ་སི། ནང་གི་དམིགས་པ་དེ་ཨིན་ནར་ཕོ་ཀ་སི་རེད་བ། ཨ་ནི་གཞན་ལ་དམིགས་པ་དེ་ཨ་ཐར་ཕོ་ཀ་སི་བྱས། ཨ་ནི་ཕྱི་ཡི་དམིགས་པ་དེ་ཨའུ་ཊར་ཕོ་ཀ་སི་རེད་བ། བྱས་ཙང་ད་ཕྱི་ལ་ཨ་ནི་ག་རེ་ང་ཚོ་ལ་དམིགས་པའི་ཡིད་ཆེས་དེ་བརྟན་པོ་ཅིག་དང་གསལ་པོ་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་ང་རང་ཚོ་ཡོད་ས་དེ་རེད་བ། ཁོར་ཡུག་ཅིག་གི་ནང་ལོགས་ལ་ཡོད་རེད། མ་ལག་ཅིག་གི་ནང་ལོགས་ལ་ཡོད་རེད་བ། བྱས་ཙང་མ་ལག་འདི་ལ་ཤུགས་རྐྱེན་ཐེབས་ཡོང་དུས་འགྱུར་བ་འགྲོ་ཡོང་དུས་སོ་སོ་ལ་ཤུགས་རྐྱེན་ཐེབས་ཡོད་རེད། རང་གི་བདེ་སྡུག་ལ་ཤུགས་རྐྱེན་ཐེབས་འགྲོ་གི་རེད་བ། ཨ་ནི་རང་གི་བྱེད་སྟངས་ཀྱི་ཐོག་ནས་ཡང་མ་ལག་ལ་ཕར་ཤུགས་རྐྱེན་སྤྲད་ཡ། འདི་འདྲའི་གི་མ་ལག་དང་སོ་སོ་བར་ལ་འབྲེལ་བ་དང་རེད་བ། ཨ་ནི་མ་ལག་གི་བསམ་བློ་བཏང་སྟངས་འདི་ད་ད་ལྟ་ཕྱི་ཡི་དམིགས་པ། འདི་ཕྱི་ཡི་དམིགས་པ་ལ་དམིགས་པའི་ད་ཡིད་ཆེས་བརྟན་པོ་ཡོད་པ་ཡིན་ན། ཡིད་ཆེས་བརྟན་པོ་དང་ཡིད་ཆེས་གསལ་པོ་ཡོད་ན། ཨ་ནི་འདི་འདྲའི་གི་ད་སོ་སོའི་རྒྱུད་ལ་ད་ངེས་ཤེས་དང་ཨ་ནི་བློ་སྐྱེད་དེ་ཚོ་ཡོང་གི་རེད་བ། འདི་འདྲའི་གི་ད་འདི་ཕྱི་ཡི་དམིགས་པ་འདི་ང་ཚོའི་སྒྲོམ་གཞི་ནང་ལོགས་ལ་མ་ལག་གི་ད་ཁྱབ་ཁོངས་འདི་ནང་ལོགས་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་ཊི་རི་པལ་ཕོ་ཀ་སི་ནང་ལོགས་ལ་དམིགས་གཏད་གསུམ་ཟེར་ལབ་ནས་ཕར་དམིགས་པ་བྱེད་ས་གསུམ་ངོས་འཛིན་བྱས་ནས་ཨ་ནི་དེ་ལ་དམིགས་པའི་ཡིད་ཆེས་བརྟན་པོ་ཅིག་དང་ཡིད་ཆེས་གསལ་པོ་ཅིག་དགོས་ཀྱི་ཡོད་རེད་བ། འདི་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ད་ལྟ་ཁྱབ་ཁོངས་གསུམ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡིད་ཆེས་དང་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། ཁ་སང་ང་ཚོའི་གི་ད་སེམས་ཨ་ནི་དམིགས་པ་ལ་རྩེ་གཅིག་ལ་བཞག་ཟེར་དེ་འདྲའི་གི་དམིགས་པ་དེ་ལ་ཨ་ནི་ནང་གི་དམིགས་པ་དང་ཨ་ནི་གཞན་གྱི་དམིགས་པ་དང་ཨ་ནི་ཕྱི་ཡི་དམིགས་པ་ཟེར་ལབ་ནས་དམིགས་པ་གསུམ་འདུག་སེ་བྱས་ནས་ཨ་ནི་ཆགས་བསྡད་ཡོད་རེད་ར། ད་ད་ལྟ་འདི་ཡིད་ཆེས་ཨ་ནི་གོང་འཕེལ་བཏང་ཡ་ཟེར་ལབ་ནས་ད་སེམས་ཀྱི་གནས་ཆ་ར། ཡིད་ཆེས་བརྟན་པོ་བཟོ་ཡ། ཡིད་ཆེས་དེ་གསལ་པོ་བཟོ་ཡ་འདི་གི་ཨ་ནི་ག་རེ་ཟེར་རེད། ད་བྱེད་སྒོ་དང་ད་སཱི་ཤེས་ཡོན་སློབ་གསོ་སློབ་ཚན་དང་འབྲེལ་བའི་ད་ཐ་སྙད་ཁག་ཅིག་ཨ་ནི་སློབ་མ་རྣམས་ལ་ད་ངོ་སྤྲོད་ཨ་ནི་ཞུ་དགོས་ཁེལ་གྱི་ཡོད་རེད། ད་འཛིན་གྲྭ་ནང་ལོགས་ལ་འཛིན་གྲྭ་ནང་ལོགས་ཡིན་ན་སློབ་མ་ཚོ་ལ་ངོ་སྤྲོད་ཞུ་ཡ་དང་སོ་སོ་ཁྱིམ་ཚང་ནང་ལོགས་ཡིན་ན་ཨ་ནི་ཕྲུ་གུ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ར། དེ་ནང་ལོགས་ད་ཚིག་གཅིག་དེ་ད་ཨེ་ཊེན་ཤན་ཟེར་དེ་རེད། ད་དེ་ང་ཚོ་ཡིད་བྱེད་ཡིད་ལ་བྱེད་པ་གང་བྱེད་སེམས་དམིགས་པ་ལ་ཕ་གི་འཛིན་བཅུག་མཁན་དེ་ར། ཡང་ན་སེམས་དམིགས་པ་ལ་གཏོད་པར་བྱེད་མཁན་དེ་ལ་ད་ཡིད་བྱེད་ལབ་དགོས་ར། ཨེ་ཊེན་ཤན་བྱེད། དེ་ནས་ཊུ་ནོ་ཊིས་ར། ང་ཚོ་ཨ་ནི་རིག་པ་ལབ་ནས་ད་ལྟ་དེ་མིང་ཚིག་དེ་མ་ཡིན་པ་བྱས། རིག་པ་ང་ཚོ་ཤེས་པ་ངེས་པ་ཟེར་དེ་བྱས་ར། དེ་ནས་ཊུ་ཨོབ་ཟརབ་ལབ་ན་ཨ་ནི་ཞིབ་རྟོག་བྱུང་བ། རྟོག་ཞིབ་བྱུང་བ། རྟོག་ཞིབ་བྱས་པ་ར། ཕ་གི་ད་དོན་ག་རེ་ཡིན་ན་དོན་དེ་ལ་ཞིབ་ཚགས་པོ་བྱས་ནས་ལྟ་ཡ་དེ་ལ་ཨོབ་ཟརབ་བྱས། དེ་ནས་ཊུ་ཨེགས་པི་རི་ཡེན་སི་ལབ་ན་མྱོང་བ་ར། ག་རེ་ཡིན་ན་ད་དེ་བདེ་སྡུག་དང་ཅིག་གི་བཟང་ངན་ག་རེ་ཡིན་ན་དེ་མྱོང་བ་དེ་བྱས་ར། ཨ་ནི་དབང་ཤེས་ལྔ་གིས་ཡུལ་མི་འདྲ་མི་འདྲ་མྱོང་གི་ཡོད་ར། འདི་ད་ཅིག་མྱོང་བ་ཟེར་དེ་ད་ཡང་ཁོ་ཡིད་བྱེད་དེ་དང་འབྲེལ་བའི་ཐ་སྙད་ཅིག་ཆགས་དགོས་ར། དེ་ནས་ཊུ་ཀོན་སེན་ཊི་རེཊ་ཟེར་དེ་ང་ཚོའི་རིག་པ་སྒྲིམ་པ་ར། ཨ་ནི་སེམས་རྩེ་གཅིག་པ། སེམས་ཕ་གི་ཨ་ནི་དམིགས་པ་ལ་རྩེ་གཅིག་ཏུ་གནས་པ། འོ་དེ་འདྲའི་དེ་ད་ཀོན་སེན་ཊི་རེཊ་བྱས། ཨ་ནི་ཕོ་ཀ་སི་ལབ་ན་དེ་ལ་ཡིད་གཏད་པ་ར། དམིགས་པ་ལ་ཡིད་བློ་གཏད་པ་འདི་བྱས། ཨ་ནི་ཊུ་ཇཇ་ལབ་དུས་ད་ག་རེ་ཟེར་རེད། ད་ཅ་ལག་ག་རེ་ཡིན་ན་ཡང་ཕ་གི་ཡུལ་ག་རེ་ཡིན་ན་ཡང་དེ་ལ་ཨ་ནི་སོ་སོའི་གི་ད་ག་རེ་ཟེར་རེད། བསམ་ཚུལ་མ་སོང་ན་བསམ་ཚུལ་ཆགས་པ་བྱེད་པ་དེའི་ཐོག་ལ་ད་བསམ་ཚུལ་ཡོང་ཡ། འོ་འདི་ཚོ་ ཆགས་བསྡད་ཡོད་རེད། ད་ཐ་སྙད་དེ་ཚོ་ཨ་ནི་དེ་འདྲ་སི་ཤེས་ཡོན་སློབ་གསོ་ནང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཕ་གིའི་སློབ་སྦྱོང་ཁྲིད་ས་ཅིག་ཡོད་རེད། ད་དེ་སི་ཤེས་ཡོན་སློབ་གསོ་ངོ་སྤྲོད་བྱེད་ས་དེ་སློབ་མ་ཆུང་ཆུང་ཡིན་ན་ཨ་ནི་དེ་ཚོའི་ཐ་སྙད་དེ་ཚོ་ཉི་མ་ད་གཅིག་གི་ཐ་སྙད་འདི་ཆ་ཚང་དུས་གཅིག་ལ་ངོ་སྤྲོད་བྱས་ཏེ་ད་ཡོང་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཡང་ཁོ་ཉི་མ་རེ་ལ་ཨ་ནི་ཐ་སྙད་རེ་གཉིས་ངོ་སྤྲོད་བྱས་དང་ཨ་ནི་ཡང་ནས་ཡང་དུ་བསྐྱར་ཟློས་བྱས་ཏེ་བྱེད་དགོས་ཀྱི་རེད་བ། ད་ཡང་སློབ་མ་རྒན་པ་དེ་ཚོ་ཡིན་ན་ཡང་ཁོ་འདི་ཚང་མ་དུས་ཚོད་གཅིག་ལ་གཅིག་གི་ངོ་སྤྲོད་དུ་ཞུས་ནས་འགྲིག་གི་ཡོད་རེད་བ། འོ་འདི་བྱས། ད་འོ་ན་ད་ལྟ་ཡིད་བྱེད་ད་ཡིད་བྱེད་སྦྱོང་བརྡར་དེ་ཨ་ནི་ག་འདྲས་ཅིག་རེད་ལབ་པ་ཡིན་ན། ར་ཡིད་བྱེད་ཟེར་ཡ་དེ་ད་ང་ཚོ་ཨེ་ཊེན་ཤན་བྱེད་ར་འདི་མ་སལ་ནང་བཞིན་ར་ང་ཚོ་གི་ཤ་གནད་ནང་བཞིན་ར་ཤ་གནད་སྦྱོང་བརྡར་བྱེད་ཡོང་དུས་ག་རེ་ང་ཚོ་མ་སལ་ཆེན་པོ་བཟོ་དགོས་ཡ་དང་ལུས་སྟོབས་ཆེན་པོ་བཟོ་དགོས་ཀྱི་ཡོད་ན་ར་ཁོ་སྦྱོང་ཐེངས་གཅིག་གིས་ཡོང་ཡ་ཅིག་མ་རེད་བ། ར་དེ་ཁོ་ཡང་ནས་ཡང་དུ་སྦྱོང་དགོས་ཀྱི་རེད་བ། ཨ་ནི་སྦྱོང་ཐེངས་སྦྱོང་རེ་བཞིན་དུ་སོ་སོའི་གི་ད་ཤ་གནད་དེ་ཨ་ནི་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཤུགས་ཆེ་རུ་འགྲོ་བ་དེ་ནང་བཞིན་བྱས་ནས་ང་ཚོ་ཡིད་བྱེད་དེ་ཡང་ཁོ་སྦྱོང་ཐེངས་སྦྱོང་གཅིག་གི་སྦྱོང་བརྡར་བྱེད་ཀྱིན་བྱེད་ཀྱིན་ཨ་ནི་བརྟན་དུ་འགྲོ་ཡ། སྦྱོང་བརྡར་བྱེད་ཀྱིན་བྱེད་ཀྱིན་གསལ་དུ་འགྲོ་ཡ། འོ་འདི་འདྲའི་ཅིག་གི་ཆགས་བསྡད་ཡོད་རེད། དེ་ནས་ཡུལ་གང་ལ་ཡིད་བྱེད་གཏོད་པ་དེ་ཉིད་ཨ་ནི་གསལ་བར་དང་ལེགས་པར་མཐོང་ཐུབ་ས། དེ་རེད་བ། ང་ཚོས་ཨེ་ཊེན་ཤན་འདི་ག་བ་ལ་བཞག་པ་ཡིན་ན་ཡང་འདི་ཕ་གི་གསལ་པོ་ཅིག་མཐོང་ཐུབ་ཡ་ཅིག་རེད་བ། ད་ད་ལྟ་ནང་ཆོས་ཀྱི་དེ་བློ་རིག་ནང་ལོགས་ལ་སྣང་ལ་མ་ངེས་ཀྱི་བློ་ཟེར་ལབ་ནས། སྣང་ལ་མ་ངེས་ཟེར་ལབ་དུས་ད་སོ་སོ་སེམས་ལ་ཅིག་འཆར་བསྡད་པ་གང་ཞིག་ལ་ངེས་མ་ཐུབ་ཡ། འོ་དེ་འདྲའི་སྐབས་སུ་ད་སོ་སོའི་གི་སེམས་ཀྱི་ཡིད་བྱེད་འདི་ད་ཕ་གི་ལ་ཡུལ་དེ་ལ་མེད་པའི་ཨ་ནི་རྒྱུ་མཚན་གྱིས་འདི་ཆགས་ཀྱི་ཡོད་རེད་བ། སྣང་ལ་མ་ངེས་ཟེར་ཡོང་དུས་ཅིག་བློ་ལ་འཆར་བསྡད་པ་གང་ཞིག་ལ་ངེས་མ་ཐུབ་ཡ་རེད་བ། འདི་ཡོང་ཡ་དེ་ག་རེ་ཟེར་ལབ་ན་འདིའི་སྐབས་སུ་ཨེ་ཊེན་ཤན་འདི་ཕ་གིར་ཡོད་མ་རེད། ཡིད་བྱེད་འདི་ཡུལ་ལ་གཏད་ཡོད་མ་རེད་བ། བྱས་ཙང་ཡིད་བྱེད་འདི་གིས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ན། སེམས་འདི་ཕ་གིའི་ཡུལ་ལ་འཛིན་པར་བྱེད་ཀྱི་ཡོད་པ་སོང་ཙང་གང་དུ་ཡིད་བྱེད་གཏོད་པ་དེ་ཨ་ནི་ཡུལ་དེ་གསལ་པོ་ཆགས་ཐུབ་ཡ། ཡུལ་དེ་ཨ་ནི་ཡག་པོ་ཞིབ་ཚགས་པོ་ཞིག་མཐོང་ཐུབ་ཡ་དེ་ཨ་ནི་ཡིད་བྱེད་གོང་འཕེལ་བཏང་བའི་ཁེ་ཕན་གཅིག་རེད་བ། དེ་ནས་ཡིད་བྱེད་མེད་ན་དོན་ཆེན་ཡིན་ཡང་མ་མཐོང་བ་སྲིད། ད་དེ་གསུངས་ཡོང་དུས་ག་རེ་ཟེར་དགོས་རེད། ད་དོན་དག་གལ་ཆེན་པོ་གཅིག་ཡིན་པ་ཡིན་ན་ཡང་ང་ཚོས་དེ་ལ་རིག་པ་བསྒྲིམས་ནས་ལྟ་གི་མེད་ན། ཨ་ནི་དོན་དག་འདི་ག་རེ་ཟེར་གལ་ཆེན་པོ་ཡིན་པ་མཐོང་གི་མ་རེད། ཨ་ནི་དོན་དག་གལ་ཆེན་པོ་འདི་ཤོར་འགྲོ་ཤོར་བ་སྲིད་ཀྱི་རེད་བ། རེད་བ། བྱས་ཙང་འདི་ཡིད་བྱེད་མེད་ན་སྐྱོན་འདི་དེ་འདྲ་ཆགས་ཀྱི་ཡོད་རེད། ད་སོ་སོ་མི་ཚེ་ནང་གནད་འགག་ཆེན་པོ་དཔེར་ན་མོ་ཊ་ཅིག་བཏང་བསྡད་ནས་མོ་ཊ་བཏང་མཁན་ཅིག་ཡིན་པ་ཡིན་ན་རེད་བ། མོ་ཊ་རྡུང་ཁ་བརྒྱབ་ན་ད་སོ་སོ་སྲོག་དང་སྲོག་ལ་ཨ་ནི་ཉེན་ཁ་ཆགས་ཀྱི་ཡོད་རེད་བ། དཔེ་གལ་ཆེན་པོ་རེད་བ། ཡིན་ན་ཡང་མོ་ཊ་བཏང་གིན་བཏང་གིན་སེམས་འདི་ཨ་ནི་ཕ་གིའི་མོ་ཊ་བཏང་ས་ལ་བསྡད་མ་ཐུབ་པ་ཡིན་ན་ཨ་ནི་མོ་ཊ་རྡུང་ཡ་དེ་ཡོང་གི་ཡོད་རེད་བ། བྱས་ཙང་དོན་དག་ཆེན་པོ་འདི་འདྲས་ཅིག་ཡིན་པ་ཡིན་ན་ཡང་ཡིད་བྱེད་འདི་ཕ་གི་གཏད་མེད་ན། ཨེ་ཊེན་ཤན་འདི་དེ་ལ་མེད་ན་ཨ་ནི་ཁོ་མིས་བྱས་དེ་ཡོང་ཡ་ཅིག་རེད་དོ། དེ་ཡིད་བྱེད་ད་མ་བྱུང་ན་ཡིད་བྱེད་ཆུང་བ་ཡིན་ན་ཨ་ནི་སྐྱོན་འདི་འདྲ་ཡོང་གི་འདུག་ཨ། ད་འདི་ནང་ལོགས་ནས་ཨ་ནི་སྤྱིར་བཏང་ང་ཚོ་ཨེ་ཊེན་ཤན་རིག་པ་བསྒྲིམས་ལབ་ནས་འདྲ་དོ་སྣང་བྱོས་ཟེར་ན་རྒན་ལགས་དེ་ཚོ་གིས་གསུང་གི་རེད་བ། ད་འཛིན་གྲྭ་ནང་ལོགས་ལ་དོ་སྣང་བྱོས་ལབ་ཡ་འདྲ་དང་རིག་པ་བསྒྲིམས། འདི་བསྒྲིམས་ཡོང་དུས་དོ་སྣང་བྱེད་ཡ་དང་རིག་པ་གཏོད་ཡ་བྱེད་ར་འདི་ལ་དབང་ཤེས་དང་ཡིད་ཤེས་གཉིས་ཀ་ཡོད་ཆོག་གི་རེད་བ། ར་ཅེ་དེ་ལ་ནག་པང་ལ་དོ་སྣང་བྱོས་ལབ་ན་ར་ང་ཚོ་མིག་གིས་ཡར་ལྟ་ཡ་འདི་བྱས། མིག་གིས་ལྟ་བ་ཙམ་མ་ཚད་ཨ་ནི་སེམས་འདི་ཡ་དེ་ལ་གནས་དགོས་ཀྱི་རེད་བ། འདི་ཡིན་པ་སོང་ཙང་དབང་ཤེས་དང་ཡིད་ཤེས་གཉིས་ཀ་གི་སྒོ་ནས་ཡིད་བྱེད་གཏོད་ཡ་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་སྦྱོང་བརྡར་བྱེད་ཡ་བྱེད་ར་སྦྱོང་བརྡར་སྤྲད་ས་ཅིག་སྦྱོང་བརྡར་སྤྲད་ས་འདི་ཨ་ནི་ང་ཚོ་ཡིད་ཤེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཆ་ཤས་སུ་གྱུར་པའི་ད་ཡིད་བྱེད་འདི་ལ་སྦྱོང་བརྡར་སྤྲད་དགོས་རེད་བ། འོ་འདི་བྱས། ད་དེ་འདྲའི་བྱས་ནས་བྱས་ཙང་སློབ་མ་རྣམས་ལ་མར་ངོ་སྤྲོད་གནང་ཡོང་དུས་ཨ་ནི་ཡིད་བྱེད་ཟེར་ན་ད་ཨེ་ཊེན་ཤན་ཟེར་དེ་ག་རེ་རེད། ཨ་ནི་ཨེ་ཊེན་ཤན་འདི་ཉམས་ཡག་ལ་ཨ་ནི་ཁོ་འགལ་རྐྱེན་འདི་ག་རེ་རེད་བ། རྣམ་གཡེང་གཅིག་ཆགས་ཀྱི་ཡོད་རེད་བ། གཅིག་ད་རྣམ་གཡེང་འདི་གིས་དམིགས་པ་ནས་ཤོར་འགྲོ་གི་ཡོད་སོང་ཙང་སེམས་བརྟན་པོ་མེད་པ་གནས་ཆ་ཡག་པོ་མེད་པ་འདི་ཆགས་ཀྱི་ཡོད་རེད། བྱས་ན་ད་འདི་ད་ག་རེ་ཟེར་དགོས་རེད། ཡང་སེམས་འདི་ཕ་གིའི་ཡུལ་འདི་ག་ལ་ཡོད་པ་གང་ཞིག་ལ་སློབ་སྦྱོང་བྱེད་གང་ཞིག་ལ་ཡང་སེམས་དེ་ཐིམ་བསྡད་ནས་འཐིབས་བསྡད་པ་བཟོ་འདྲ་བྱས་ནས་གསལ་པོ་མེད་ཡ་དེ་འདྲའི་ཅིག་སྐྱོན་ཅིག་ཡོད་རེད་བ། འདི་ལ་ད་བྱིང་བ་ཟེར་གྱི་རེད་བ། ད་དེ་གཉིས་གཉིས་ཕར་སེལ་དགོས་ཀྱི་རེད་བ། ད་སློབ་མ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་འདི་སེལ་ཡ་དེ་བྱེད་སྒོ་དེ་ཚོ་ད་ད་ལྟ་ག་རེ་ཟེར་བསླབ་གཞི་ནང་ལ་གཟིགས་པ་ཡིན་ན་བྱེད་སྒོ་འདི་འདྲ་ཨ་ནི་ཁག་ཅིག་ང་ཚོ་ད་ངོ་སྤྲོད་ཞུས་ཡོད་རེད། འདི་ནང་ལ་གཅིག་འདི་ད་ད་ལྟ་སེམས་ཀྱི་གློག་སྒྲོན་ལབ་པ་ཡིན་ན་ཡིན་ཡ། ང་ཚོ་ད་བྱེད་སྒོ་འདི་སྒྲུབ་པའི་སྐབས་སུ་ཨ་ནི་རྒྱུན་རིང་པོ་ད་བྱེད་སྒོ་འདི་རྒྱུན་རིང་པོ་འགོར་ཡ་དེ་འདྲ་མ་རེད་ར། གཅིག་གི་སློབ་མ་ཚོ་ཚང་མ་འཛོམས་བསྡད་དུས་ཨ་ནི་ད་ལྟ་འདི་བྱེད་སྒོ་འདི་ནང་ལོགས་ལ་ང་ཚོ་ད་ཅིག་འཛིན་ཁང་ནང་གི་ཨ་ནི་གློག་འདི་མར་དེ་ཅིག་གི་ནག་ཁུང་འདྲ་བོ་ཞིག་བཟོས་ར། དེ་ཤུགས་ཆུང་དུ་བཏང་ར། ན་ད་རྦད་དེ་ནག་ཁུང་ནག་རྐྱང་ཅིག་མཐོང་ཡ་གང་ཡང་མེད་པ་དེ་འདྲ་མ་ཡིན་པ་བྱས། ཨ་ནི་ད་ཅིག་ནག་ཁུང་འདྲ་ཅིག་བཟོས། ཨ་ནི་བཟོས་ནས་སྤྱིར་བཏང་ད་ནག་ཁུང་ཡིན་པའི་སྐབས་སུ་ང་ཚོ་སྤྱིར་བཏང་གཟུགས་མཐོང་བས་མཐོང་གི་རེད་བ། ཡིན་ན་ཡང་གསལ་པོ་མཐོང་མ་རེད་བ། ད་དང་པོ་སྔོན་ལ་ད་ཅིག་ནག་ཁུང་ཡིན་པའི་སྐབས་སུ་ཨ་ནི་ག་རེ་མཐོང་གི་འདུག་ཁྱེད་རང་ཚོ་གསལ་ལོས་ག་འདྲས་མཐོང་གི་འདུག་འདི་ཅིག་སྐད་ཆ་དྲིས། ཨ་ནི་སྐད་ཆ་དྲིས་ནས་དེ་ནས་ཨ་ནི་དགེ་རྒན་གྱི་གློག་ཞུ་དེ་རེད་བ། གློག་སྒྲོན་ཟེར་ནའི་འདྲ། གློག་ཞུ་དེ་འཁྱེར་ནས་ཨ་ནི་གློག་ཞུ་དེ་སྤར་ནས་རེད་བ། ཨ་ནི་ག་རེ་ཟེར་རེད། འཛིན་ཁང་གི་ཆ་ཤས་བྱེ་བྲག་པ་ཅིག་རེད་བ། ད་པར་འདྲ་པོ་ཅིག་ཡོད་ན་པར་འདི་ག་ལ་སྤར་ནས་ཨ་ནི་གློག་སྒྲོན་འདི་སྤར་ཡོང་དུས་ཨ་ནི་གསལ་ལོས་ག་འདྲས་མཐོང་གི་འདུག་རེད་བ། འདི་གློག་སྒྲོན་འདི་ད་ང་ཚོའི་གི་ཨ་ནི་ཡིད་བྱེད་ཟེར་ནའི་འདྲ། ཨེ་ཊེན་ཤན་འདི་ཆགས་ཀྱི་ཡོད་རེད། ཨེ་ཊེན་ཤན་འདི་ག་བ་ལ་གཏད་པ། ཡིད་བྱེད་འདི་ག་བ་ལ་གཏད་པ་འདི་ཡུལ་འདི་ཨ་ནི་གསལ་པོ་ཅིག་མཐོང་ཡ་དང་འདི་ཡུལ་འདི་གི་ཨ་ནི་ཞིབ་ཆ་དེ་ཚོ་མཐོང་ཐུབ་ཡ་ཅིག་འདི་ཡོང་གི་རེད། འོ་འདི་འདྲས་བྱས་ནས་ཨ་ནི་འཛིན་ཁང་ནང་ལོགས་ལ་ད་ཕྲུ་གུ་ཚང་མ་བསྡད་ནས་རེད་བ། ཨ་ནི་རྒན་ལགས་འདི་གི་ག་རེ་ཟེར་རེད། གློག་ཞུ་འདི་ཨ་ནི་འདི་འདྲས་ཅིག་ས་ཆ་མི་འདྲ་མི་འདྲ་ལ་སྤར་ནས་འདིའི་སྐབས་དུ་ག་འདྲས་མཐོང་གི་འདུག་ཨ་ནི་ཕྲུ་གུ་ཚོས་ད་གློག་ཞུ་ཡོད་པ་དང་མེད་པའི་ཁྱད་པར་ག་རེ་ཡིན་པ་འདི་ངོ་སྤྲོད་བྱས། འདི་འདྲས་ཀྱི་གློག་ཞུ་འདི་ད་སོ་སོའི་གི་ཡིད་བྱེད་འདི་ཨ་ནི་ཆགས་ཀྱི་ཡོད་པ་དང་། ཨ་ནི་ཡིད་བྱེད་གཏད་ཡོང་དུས་ཨ་ནི་གསལ་ཁ་བྱས་ནས་མཐོང་ཐུབ་ཀྱི་ཡོད་པ། འོ་འདི་ད་ག་རེ་ཟེར་རེད། ངོ་སྤྲོད་བྱེད་སྒོ་འདི་ཡི་ཐོག་ནས་ཨ་ནི་ངོ་སྤྲོད་འདི་གནང་གི་ཡོད་རེད་བ། དེ་ཡིན་དུས་ད་གཅིག་གི་དུས་ཚོད་ཞེ་དྲག་མེད་ན་སྐར་མ་5་ནང་ལོགས་ལ་ཡ་འདི་འགྲུབ་ཐུབ་ཡ་ཅིག་རེད་བ། རེད་བ། ཕྲུ་གུ་ཚོ་འདི་བཞག་ཨ་ནི་དེའི་ནག་ཁུང་ནང་ལོགས་ལ་གློག་ཞུ་སྤར་ནས་ཕྲུ་གུ་ཚང་མ་དེ་ལ་དོ་སྣང་བྱས་ནས་ཨ་ནི་ག་རེ་ངེས་ཀྱི་འདུག་རེད་བ། ཨ་ནི་དེ་གསལ་ལོས་ག་འདྲས་ངེས་ཀྱི་འདུག་འདི་ཨ་ནི་ངོས་བཟུང་བཅུག་ཡ་གཅིག་བྱས། འདི་བྱེད་སྒོ་གཅིག་ཡོད་རེད། དེ་ནས་ཡང་བྱེད་སྒོ་གཞན་པ་གཅིག་དེ་ལ། ད་འདི་འདྲའི་གི་ཡང་གཅིག་གི་ནག་ཁུང་བཟོ་ཡ་དང་ཡང་གཅིག་གློག་ཞུ་སྤར་ཡ་འདི་འདྲས་མེད་པ་ཡིན་པ་ཡིན་ནའི་འདྲ། ཡང་ད་ཅིག་ཁོ་རྟག་པར་ཞིག་འདི་འདྲས་བྱེད་མི་དགོས་པ་བྱས་ནས། སྐབས་རེ་ཡང་ང་ཚོ་འདི་འདྲའི་ག་རེ་ཟེར་དགོས་རེད། ཅ་ལག་གསར་པ་འདི་འདྲས་ར། ད་ཕྲུ་གུ་དེ་ཚོས་ད་ཅིག་གི་མཐོང་མ་མྱོང་མཁན་ཅ་ལག་གསར་པ་འདི་འདྲས་ཡིན་ཆོག་གི་རེད་བ། དཔེར་ན་ད་ལྟ་དུང་ལ་སོགས་པ་དེ་འདྲས་ཨ་ནི་འགའ་ཤས་ཅིག་གིས་རྒན་ལགས་ཀྱིས་བསྣམས། ཅ་ལག་མི་འདྲ་བ་དེ་འདྲས་བསྣམས། ཨ་ནི་བསྣམས་ནས་དེ་ཨ་ནི་ཕྲུ་གུ་ཚོ་ལ་དུ་སྤྲད་ནས་ར། ཨ་ནི་སོ་སོ་ད་འདི་ལ་དོ་སྣང་བྱས་ནས་འདིའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། འདི་གི་ད་ཁྱད་ཆོས་ཨ་ནི་ངོས་བཟུང་རོགས་བྱས། ཨ་ནི་འགྲེལ་བཤད་རྒྱག་རོགས་བྱས་ལབ་ནས་ཕྲུ་གུ་ཚོ་ལ་འགྲེལ་བཤད་རྒྱག་བཅུག་པ་ཡིན་ན་ར། ཨ་ནི་ཕྲུ་གུ་གཅིག་གིས་ད་དང་པོ་འདི་གི་འགྲེལ་བཤད་ཅིག་རྒྱག་གི་རེད་བ། འགྲེལ་བཤད་རྒྱག་ནས་ཨ་ནི་འདི་ཚོ་ཡ་འགྲེལ་བཤད་ད་རིང་པོ་དགོས་མ་རེད་བ། ད་འདི་ཁོ་རང་དེ་ལ་བལྟས་ནས་ག་རེ་དོ་སྣང་བྱུང་བ་འདི་ལབ་ཡ་རེད་བ། འདི་ཡིན་པ་སོང་ཙང་ད་ཁོ་ཚིག་གྲུབ་གཅིག་གི་ནང་ལ་ལབ་རོགས་བྱས་ལབ། དེ་ནས་ཕྲུ་གུ་གཉིས་པ་འདི་ལ་བཏང་ནས་ཨ་ནི་གཉིས་པ་འདི་གི་འདི་འགྲེལ་བཤད་རྒྱབ། ཡིན་ན་ཡང་གཉིས་པ་འདི་གི་འགྲེལ་བཤད་རྒྱག་ཡ་དེ་དང་པོ་འདི་གང་རྒྱབ་པ་དེ་ཚོ་སྔ་མ་སྔ་མ་གི་རྒྱབ་པ་དེ་ཚོ་ཨ་ནི་ཕྱི་མ་ཕྱི་མ་དེ་ཚོ་གི་རྒྱབ་མ་ཆོག་ཡ། ཁོ་ཚོས་གསར་པ་རྒྱག་དགོས་ཡ། འོ་འདི་འདྲས་གནང་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་གི་དམིགས་བསལ་འདི་ལ་དོ་སྣང་བྱེད་ཅིག་ར། འདིའི་སྐབས་སུ་ད་རིག་པ་སྒྲིམ་ཡོང་གི་ཡོད་རེད། ཡིད་བྱེད་གཏད་ཡོང་གི་ཡོད་རེད། ཡིད་བྱེད་གཏད་ཡོང་དུས་ཨ་ནི་འདི་ལ་མཐོང་ཡ་མང་ང་ཡོང་གི་རེད་བ། ཞིབ་ཆ་མང་ང་མཐོང་གི་རེད་བ། ད་ག་ནང་བཞིན་ཨ་ནི་འདི་ལ་སོ་སོའི་དབྱིངས་ལབ་དགོས་རེད་བ། ད་ཡིད་བྱེད་སླེབས་ཡོང་དུས་དེ་ལ་ད་དོ་སྣང་ཅིག་སླེབས་ཀྱི་ཡོད་རེད། ཨིན་ཊ་རེ་སི་སླེབས་ཀྱི་ཡོད་རེད། འདི་ཡོང་དུས་ད་མཐོང་ཡ་མང་ང་དང་འདི་བྱས་ནས། ད་ཡང་འཛིན་གྲྭ་ཆེན་པོ་བྱས་ནས་ཕྲུ་གུ་མང་པོ་ཅིག་ཡིན་པ་ཡིན་ན་ཡང་དེ་འདྲའི་གནང་ཐུབ་ཡ་ཡོད་མ་རེད་བ། དེ་འདྲའི་སྐབས་སུ་ཡང་རུ་ཁག་ད་ཕྲུ་གུ་གསུམ་བཞི་གི་རུ་ཁག་དེ་འདྲའི་བཟོས་ན་ཨ་ནི་རུ་ཁག་རེ་ལ་ཅ་ལག་རེ་རེ་གནང་ནས་ཨ་ནི་ཁོ་རང་ཅ་ལག་དེ་ཨ་ནི་འགྲེལ་བཤད་རྒྱག་བཅུག་ཡ་དང་དེ་འདྲའི་གནང་པ་ཡིན་ན་ཨ་ནི་ཕྲུ་གུ་ཚོས་ད་དེའི་ག་རེ་ཟེར་དགོས་རེད། རུ་ཁག་བྱེད་སྒོ་འདིའི་ནང་ལོགས་ལ་ཁོ་རང་འདི་ལ་དོ་སྣང་ཨ་ནི་བྱེད་ཀྱི་ཡོད་རེད་བ། ད་བློ་དེ་ལ་གཏད་ཀྱི་ཡོད་པ་སོང་ཙང་ཨ་ནི་ཞིབ་ཆ་མཐོང་ཡ་དེ་ཚོ་ག་རེ་ཟེར་དགོས་རེད། མང་ང་ཡོད་པ་དང་ཨ་ནི་གསལ་བ་མཐོང་གི་ཡོད་པ་འདི་ཨ་ནི་ར་སྤྲོད་བྱེད་ཐུབ་ཀྱི་རེད་བ། དེ་འདྲས་ད་འདི་ནང་བཞིན་བྱས་ནས་ང་ཚོས་སློབ་སྦྱོང་ག་འདྲས་ཅིག་ཁྲིད་པ་ཡིན་ན་ཡང་འདི་སློབ་སྦྱོང་དེ་ད་སློབ་ཚན་དེ་ཚོ་ད་ཁོ་ཚན་པ་ཚན་པ་ཚན་པ་བྱས་ནས་ཡོང་གི་ཡོད་པ་སོང་ཙང་འདི་ག་ཚོད་ཀྱི་དོ་སྣང་མང་བ་བྱས་པ་དེའི་ཚོད་ཀྱིས་ཨ་ནི་སོ་སོ་ཤེས་ཡ་མགྱོགས་པ། ཨ་ནི་ལས་སླ་བ། ཨ་ནི་ཅིག་བློ་ལ་འཆར་བདེ་བ་གསལ་བ་རེད་བ། ཨ་ནི་བརྟན་པ། འོ་དེ་འདྲས་ཀྱི་ཨ་ནི་ཁྱད་པར་ཡོད་པ་དེ་ངོ་སྤྲོད་ཞུ་ཐུབ་ཀྱི་རེད་བ། ད་ད་ལྟ་བྱེད་སྒོ་འདི་ཚོ་དང་འབྲེལ་ནས་ད་འདི་ཚོ་དང་འབྲེལ་ནས་གནང་ནའི་འགྲིག་གི་རེད། ཡང་འདི་མ་ཡིན་པ་བྱས་ནས་ང་ཚོ་འདི་སྔོན་ལ་འཕྲལ་མའི་ཐབས་ཇུས་ལབ་ནས་Health Now Strategies་ནང་ལོགས་ལ་ཨ་ནི་ཐབས་ཇུས་ཁག་ཅིག་ཡོད་རེད་བ། འདི་ཚོ་མང་པོ་ཅིག་ཡང་ཡིད་བྱེད་ཀྱི་སྦྱོང་བརྡར་དང་ཕར་སྦྱར་ཡ་ཡོད་རེད་ར། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་བྱེད་སྒོ་གཅིག་གི་ནང་ལོགས་ལ་ང་ཚོ་རྐང་པ་ནང་ལ་ད་ཅིག་རྐང་རྗེན་བྱས་ནས་ཨ་ནི་འཛིན་ཁང་ཡིན་ནའི་འདྲ་ཁང་པ་ནང་ལ་གོམ་པ་བརྒྱབ། ཨ་ནི་གོམ་པ་བརྒྱབ་པའི་སྐབས་སུ་ད་རྐང་པ་ལ་ཚོར་བ་ག་རེ་སླེབས་ཀྱི་འདུག་འདི་ཚོར་བ་ལ་ཡིད་བྱེད་གཏད་ད་ཨེ་ཊེན་ཤན་སྤྲད་རོགས་བྱས་ལབ་ནས་འདི་བྱེད་སྒོ་གཅིག་ཡོད་རེད་བ། ད་ལྟ་དེ་འཕྲལ་མའི་ཐབས་ཇུས་ནང་ལོགས་གཅིག་འདི་རེད། འདི་ཡིན་དུས་ཨ་ནི་འདི་བྱེད་སྒོ་འདི་ད་འཕྲལ་མའི་ཐབས་ཇུས་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁོ་ཡིད་བྱེད་ཨ་ནི་སྦྱོང་བརྡར་གྱི་ཨ་ནི་བྱེད་སྒོ་ཅིག་ཆགས་ཀྱི་ཡོད་རེད་བ། འདི་རྐང་རྗེན་མ་འགྲོ་ཡོང་དུས་ནམ་རྒྱུན་གྱི་ད་ནམ་རྒྱུན་ང་ཚོ་རྐང་རྗེན་འགྲོ་བ་ཡིན་ན་ཡང་དོ་སྣང་མ་བྱེད་དུས་ག་རེ་ཚོར་དེ་ཞེ་དྲག་ཧ་གོ་མ་རེད་བ། ད་དེ་བ་ལ་རྡོ་འདྲ་ཅིག་ཟུག་ན་ཨ་ ཨ་ནི་ཁོ་ན་ཟུག་བཏང་གི་ཡོད་པ་ན་ཚ་བཏང་བ་སོང་ཙང་འདི་གི་དོ་སྣང་ཅིག་སླེབས་ཀྱི་རེད་མ་གཏོགས་གཞན་དག་ང་ཚོ་དོ་སྣང་ཞིག་ག་སླེབས་ཀྱི་ཡོད་མ་རེད་བ། ཡིན་ན་ཡང་འདི་རྒྱུན་ལྡན་ང་ཚོ་རྐང་རྗེན་འགྲོ་ནས་གལ་སྲིད་ད་ཅིག་རིག་པ་འདྲ་ཅིག་སྒྲིམ་པ་ཡིན་ན་ཚོར་བ་འདྲ་མི་འདྲ་མང་པོ་ཅིག་སྐྱེས་བསྡད་ཡོད་རེད་བ། རེད་བ། འདི་ཚོ་ཨ་ནི་ཉལ་ཐུབ་ཡ་ཅིག་ཡོང་གི་འདུག་བ། འདི་རེད། ཨ་ནི་ད་ག་ནང་བཞིན་འཕྲལ་མའི་ཐབས་ཇུས་གཅིག་གི་ནང་ལོགས་ལ་ང་ཚོ་ཆུ་བཏུང་ནས་རེད་བ། ཆུ་མར་ཨ་ནི་མིད་པ་ནས་མར་འགྲོ་དུས་ཨ་ནི་ཚོར་བ་ག་རེ་སླེབས་ཀྱི་འདུག་འདི་ལ་དོ་སྣང་བྱེད་ཡ་རེད་བ། ད་ག་ནང་འདི་ཡང་གཅིག་པ་རེད་བ། ད་ནམ་རྒྱུན་ཡིན་ན་ང་ཚོ་ཆུ་མགྱོགས་པོ་མགྱོགས་པོ་བཏུང་ནས་ཨ་ནི་ཁོ་འདི་དམིགས་བསལ་ཚོར་བ་ག་རེ་སྐྱེ་གི་འདུག་འདི་དོ་སྣང་བྱེད་ཀྱི་ཡོད་མ་རེད་བ། ཡིན་ན་ཡང་དོ་སྣང་བྱས་པ་ཡིན་ན་ཨ་ནི་སོ་སོ་འདི་ལ་ཡིད་ཆེས་འདི་ལ་སྦྱོང་བརྡར་ཅིག་ཨ་ནི་སྤྲོད་ཡ་ཅིག་ཡོང་གི་འདུག་བ། དེ་ནང་བཞིན་ང་ཚོ་ཁ་སང་བྱེད་སྒོ་གཅིག་ཕལ་ཆེར་འདི་གྲུབ་པ་རེད་བ། ཨ་ནི་འདུག་ཁ་སིམ་ཞུགས་ནས་ཨ་ནི་འཛིན་ཁང་ནང་ལོགས་ནས་ཨ་ནི་སྒྲ་གསུམ་ཨ་ནི་ཐོས་པ་བྱས། འཛིན་ཁང་ཕྱི་ལོགས་ནས་སྒྲ་གསུམ་ཨ་ནི་གོ་བ་བྱས། འོ་འདི་འདྲའི་གི་ད་འདི་བྱེད་སྒོ་འདི་ནང་ལོགས་ལ་ཡང་ཨ་ནི་ཁོ་སོ་སོའི་གི་ཨ་མཆོག་ཉན་པ་ཙམ་དུ་མ་ཟད་ཨ་ནི་སོ་སོའི་སེམས་འདི་ཡང་ཨ་ནི་སྒྲ་ག་རེ་འཛིན་ཁང་ནང་ལོགས་སྒྲ་ག་རེ་འདུག་སྒྲ་ག་རེ་གོ་གི་འདུག་འདི་ལ་བལྟས་ཀྱི་ཡོད་པ་སོང་ཙང་ཨ་ནི་སྒྲ་ཆུང་ཙག་རིང་དེ་ཡང་ང་ཚོ་གོ་ཐུབ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ཡིད་བྱེད་བལྟས་ཡོང་དུས་ར། ཡིད་བྱེད་འདི་གི་ད་ག་རེ་ཟེར་དགོས་རེད། ང་ཚོ་དབང་ཤེས་ཁོ་རང་ག་བ་ལ་ལྟ་གི་ཡོད་ན་འདི་ལ་ཨ་ནི་ཡིད་བྱེད་མཉམ་དུ་སླེབས་ཡོང་དུས་ཨ་ནི་ཆུང་ཙག་རིགས་དེ་ཡང་ང་ཚོ་ངེས་ཐུབ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འཕྲལ་མའི་ཐབས་ཇུས་ནང་ལོགས་ལ་ཨ་ནི་ཐབས་ཇུས་ག་འདྲས་བྱས་པ་ཡིན་ན་ཡང་འདི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཡིད་བྱེད་སྦྱོང་བརྡར་དང་ཕར་འབྲེལ་ནས་བྱས་ཅིག་འདུག་ཡོང་གི་ཡོད་རེད། རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་འདི་ང་ཚོ་ག་རེ་ཟེར་དགོས་རེད། ཁྲིད་ཚན་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་ག་རེ་རེད་ལབ་པ་ཡིན་ན་ཡིད་བྱེད་བརྟན་དུ་བཏང་ཡ་དེ་རེད། རེད་བ། ཡིད་ལ་བྱེད་པ། ཨེ་ཊེན་ཤན་བརྟན་པོ་བཟོ་ཡ་བྱས། ཨ་ནི་ཇི་ཙམ་གྱི་ཨེ་ཊེན་ཤན་ད་ཨེ་ཊེན་ཤན་བརྟན་ཡོང་དུས་ཨེ་ཊེན་ཤན་བཞག་ས་དེ་ལ་ད་ལྟ་དམིགས་གཏད་གསུམ་ཡོད་པ། ནང་གི་ཨ་ནི་དམིགས་པ་ལ་ཨ་ནི་དམིགས་ཡ་གཅིག་ད་ནང་གི་དམིགས་པ་ལ་དམིགས་ཡོང་དུས་ང་ཚོ་ཨ་ནི་ཚོར་བ་དེ་ཚོ་རེད། རེད་བ། སོ་སོའི་ལུས་པོ་ལ་ཚོར་བ་ག་རེ་སྐྱེ་གི་འདུག་ཨ་ནི་ཚོར་བ་དེ་ཚོ་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ཨ་ནི་དམིགས་གཏད་དུ་བཟུང་ནས་ཨ་ནི་དམིགས་པ་བསྐྱངས་ནས་ད་དེ་ཚོ་འགྱུར་བ་དེ་ཚོ་ཨ་ནི་ཕྲ་མོ་ཡང་ངེས་ཐུབ་ཡ། རེད་བ། འདི་ཨ་ནི་ནང་གི་དམིགས་པ་ལ་འདི་བྱས། ཨ་ནི་འདི་བྱས་ཡོང་དུས་ཙམ་པ་ལ་སོ་སོའི་གཟུགས་པོ་ལ་ཡང་འདི་གི་ཡང་གཅིག་ནི་ད་ཁོ་ཡིད་བྱེད་ཀྱི་སྦྱོང་བརྡར་རེད་ལ། གཉིས་པ་འདི་ཨ་ནི་ལུས་པོ་ལ་འགྱུར་བ་འགྲོ་ཡ་འདི་གི་ཐོག་ནས་འདི་ཤེས་པའི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ག་རེ་འགྲོ་གི་ཡོད་པ་འདི་ཡང་གཅིག་དཔོག་ཐུབ་ཡ་གཅིག་དང་། རེད་བ། ང་རང་ཚོ་གི་དབང་རྩ་མ་ལག་ལྟ་བུ་བྱ་བ་བྱེད་ཡ་དེ་འཁྲུག་གི་ཡོད་ན་འཁྲུག་པ་དེ་ཨ་ནི་ང་ཚོ་ལུས་ཀྱི་ཚོར་བ་ལ་འགྱུར་བ་འགྲོ་ནས་ཨ་ནི་ངེས་ཐུབ་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཇི་ཙམ་གྱིས་སོ་སོའི་གི་ནང་ལ་ཡིད་བྱེད་གཏད་ཐུབ་པ་དེའི་ཚོད་ཀྱིས་ཨ་ནི་དེ་ཚོ་ངེས་ཐུབ་ཡ་ཅིག་དང་། ཨ་ནི་དབང་རྩ་མ་ལག་འཁྲུག་ཡོང་དུས་རེད་བ། ང་ཚོ་ད་ཅིག་བསམ་བློ་བཏང་ཡ་དང་མང་པོ་ཅིག་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། སོ་སོའི་གི་བདེ་ཐབས་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ནང་གི་དམིགས་པ་ལ་བརྟེན་ནས་རེད་བ། ཨ་ནི་དེ་ཚོ་ངེས་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་གི་ད་ག་རེ་ཟེར་དགོས་རེད། ཧོལ་རྒྱུག་བྱས་ནས་ཨ་ནི་ཉོན་མོངས་སྐྱེས་ནས་ཉོན་མོངས་ཀྱི་གཞན་དབང་དུ་ནི་མ་འགྲོ་བ་དེ་ཚོ་ཚང་མ་སྟངས་འཛིན་བྱས་ཅིག་ཡོང་གི་འདུག་བ། དེ་ནས་ཕྱིའི་དམིགས་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཡིད་བྱེད་གཏད་ནས་རེད་བ། ཨ་ནི་འདི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གཞན་གྱི་ད་རྣམ་འགྱུར་དང་གཞན་གྱི་ཨ་ནི་སེམས་ཀྱི་ཨ་ནི་མྱོང་བ་དང་རེད་བ། གཞན་ཕ་གིའི་དཀའ་ངལ་འཕྲད་པ་དེ་ཚོ་ལ་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་དོ་སྣང་བྱེད་ཐུབ་ཡས། ཨ་ནི་ཉན་ཐུབ་ཡས། ཤེས་ཐུབ་ཡས། ཨ་ནི་ཤེས་པའི་ཐོག་ནས་ད་ཕར་ཕྱོགས་ལ་ད་ཅིག་རོགས་པ་དགོས་དགོས་ན་རོགས་པ་བྱེད་ཐུབ་ཡས་དང་། སྙིང་རྗེ་བྱེད་དགོས་ན་སྙིང་རྗེ་བྱེད་ཐུབ་ཡས། ཡང་འདི་ཨ་ནི་གཞན་གྱི་ད་ག་རེ་ཟེར་དགོས་རེད། དམིགས་པ་ལ་ཨ་ནི་བློ་གཏད་ཡས་དེ་བྱས། ཡིད་བྱེད་གཏད་ཡས་དེ་བྱས། དེ་ནས་ཨ་ནི་ཕྱིའི་ད་ག་རེ་ཟེར་དགོས་རེད། དམིགས་པ་ལ་ཡིད་བྱེད་གཏད་ཡས་ཟེར་ཡོང་དུས་ཁོ་ཁྱབ་ཆེ་ས་ནས་ར། ང་རང་ཚོ་གང་དུ་གཏོགས་ས་གི་མ་ལག་ཅིག་ར། ཁོར་ཡུག་འདི་ལ་ཨ་ནི་དོ་སྣང་བྱས་ནས་ཨ་ནི་སོ་སོའི་གི་བྱ་སྤྱོད་ཀྱི་ཐོག་ནས་ཁོར་ཡུག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ར། གཞན་གྱི་བྱ་སྤྱོད་ཀྱི་ཐོག་ནས་ཡང་ཁོར་ཡུག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་སོ་སོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ར། རང་གི་བདེ་ཐབས་འདི་ར། ཨ་ནི་མ་ལག་དང་འབྲེལ་བ་ག་འདྲས་ཆགས་འདུག་ད་དེ་ཚོ་ར། ཨ་ནི་མ་ལག་ལ་ཨ་ནི་ཡིད་བྱེད་གཏད་པའི་ཐོག་ནས་ངེས་ཐུབ་ཡ་ཅིག་ཆགས་དགོས་ར། འདི་ངེས་ཐུབ་པ་ཡིན་ན་ཨ་ནི་རང་དང་གཞན་དང་ར། རང་གཞན་གྱི་ད་གཉིས་ཀ་གི་བདེ་ཐབས་འདི་ལ་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། ཤུགས་རྐྱེན་ག་འདྲས་སྤྲད་ཀྱི་ཡོད་པ་དེ་ཤེས་པ་ཡིན་ན་ར། ཨ་ནི་རང་གཞན་གཉིས་ཀ་གི་བདེ་ཐབས་གོང་འཕེལ་བཏང་ཡག་གི་ཨ་ནི་ཐབས་ལམ་ག་རེ་འདུག་ལག་ལེན་ག་རེ་འདུག་དེ་ཚོ་ཡང་ཨ་ནི་ངེས་ཐུབ་ཡ་ཅིག་ཡོང་གི་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཡིད་བྱེད་སྦྱོང་བརྡར་འདི་ར། ཡིད་བྱེད་སྦྱོང་བརྡར་བྱེད་པ་འདི་ལ་བརྟེན་ནས་ཨ་ནི་སོ་སོའི་བདེ་ཐབས་དེ་བསྐྲུན། གཞན་གྱི་བདེ་ཐབས་དེ་ཨ་ནི་བསྐྲུན་ཡ་དེ་འདི་ཡོང་གི་ཡོད་རེད་བ། ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཡིད་བྱེད་འདི་ད་ང་ཚོ་ཤ་གནད་ནང་བཞིན་བྱས་ནས་སོ་སོ་མ་སལ་ནང་བཞིན་བྱས་རེད་བ། ཨ་ནི་མ་སལ་ཡར་རྒྱས་བཏང་དགོས་ཀྱི་ཡོད་ན་ཁོ་སྦྱོང་བརྡར་བྱེད་དགོས་ཀྱི་རེད། སྦྱོང་བརྡར་དེ་ཉིན་གཅིག་གཉིས་ཀྱིས་འགྲིག་གི་ཡོད་མ་རེད། ཉིན་ལྟར་རེ་བཞིན་ད་སྦྱོང་བརྡར་བྱེད་དགོས་ཀྱི་རེད་བ། འདི་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཡིད་བྱེད་འདི་ག་ཚོད་ཀྱི་སྦྱོང་བརྡར་མང་བ་བྱས་པ་དེའི་ཚོད་ཀྱིས་ཁོ་བརྟན་དུ་འགྲོ་གི་རེད། ཁོ་གསལ་དུ་འགྲོ་གི་རེད་བ། ཤེས་པ་འདི་གསལ་དུ་གསལ་དུ་འགྲོ་ཡ་དང་ཤེས་པ་གི་གནས་ཆ་འདི་ཡག་ཏུ་ཡག་ཏུ་འགྲོ་ཡ་ཅིག་ཡོང་གི་རེད་བ། དེ་ནས་ ཡུལ་གང་ལ་ཡིད་ཆེས་གཏོད་པ་དེ་ཉིད་ད་གསལ་པོ་མཐོང་། ད་གིན་ཞུས་པ་ནང་བཞིན་བྱས་ནས་རེད་བ། ཁོ་གསལ་པོ་མཐོང་ཡ་དང་ཁོ་ཡག་པོ་མཐོང་ཡ་ཞིབ་ཚགས་པོ་མཐོང་ཡ་དེ་ཡོང་གི་ཡོད་རེད་རེད་བ། ཨ་ནི་ཡིད་ཆེས་མེད་པ་ཡིན་ན་ཨ་ནི་དོན་ཆེན་པོ་དེ་འདྲས་ཡང་ང་ཚོ་ཨ་ནི་སྒྲུབ་མ་ཐུབ་པ་མཐོང་མ་ཐུབ་པ་རིག་མ་ཐུབ་ཡ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ཡོང་གི་ཡོད་པ་སོང་ཙང་ཨ་ནི་ཡིད་ཆེས་མེད་ན་རེད་བ། ཨ་ནི་སྐྱོན་དེ་འདྲས་ཅིག་གི་ཆགས་བསྡད་རེད་བ། དེ་ནས་འདི་ཡིད་ཆེས་གཏད་ཟེར་དེ་ད་ང་ཚོ་དབང་ཤེས་དང་ཡིད་ཤེས་གཉིས་ཀ་གི་ཕར་གཏད་རེད་དེ། ཡིན་ན་ཡང་སྦྱོང་བརྡར་སྤྲད་ས་འདི་ད་ང་ཚོ་ད་ག་རེ་ཟེར་དགོས་རེད་སེམས་ཟེར་ན་ད་ཡིད་ཤེས་འཁོར་གྱི་ད་ཡིད་ཆེས་འདི་འདི་ལ་སྦྱོང་བརྡར་སྤྲད་དགོས་རེད་བ། ད་ཡིད་ཆེས་བརྟན་པོ་བཟོ་ཡ་ལ་ཁོ་ལ་འགལ་རྐྱེན་འདྲ་བོ་གཉིས་ཡོད་རེད་བ། གཅིག་དེ་རྣམ་གཡེང་འདི་རེད་རེད་བ། སེམས་ག་བ་ག་ས་གཡེང་འགྲོ་ཡ་ཅིག་འདི། སེམས་དཔེ་རྒོད་པོ་ཆགས་ནས་སེམས་འཕྲོ་པོ་ཆགས་ནས་རེད་བ། ཨ་ནི་ག་རེ་ཟེར་གཡེང་འགྲོ་ཡ། ད་འདི་འདི་འདྲས་ཡིན་ན་ཐོག་མར་ཨ་ནི་ཡིད་ཆེས་སྒོམ་པའི་གནས་སྐབས་སུ་རེད་བ། ཨ་ཊེན་ཤན་སྒོམ་པའི་གནས་སྐབས་སུ་ཡང་གཅིག་གི་སྒྲ་དང་འདི་འདྲས་ཟང་ངེ་ཟིང་ངེ་མང་པོ་མེད་ས་ཁ་ཁུ་སིམ་པོ་ལ་ཨ་ནི་གཅིག་གི་སྦྱོང་བརྡར་བྱས་ལ་སོགས་པ་འདི་ཚོ་ཨ་ནི་དེ་ཕན་ཐོགས་ཡོད་པ་གསུང་གི་འདུག་བ། རྣམ་གཡེང་འདི་ཚོ་ཨ་ནི། རྣམ་གཡེང་འདུག་མི་འདུག་རེད་བ། ཡང་སེམས་ཅིག་གི་སེམས་འདི་ཕ་གིར་བསྡད་ཡོད་ན་ཡུལ་འདི་གར་བསྡད་ཡོད་ན་ཡང་སེམས་གསལ་པོ་མེད་པ་རེད་བ། དེ་འདྲའི་འདུག་མི་འདུག་ལྟ་ཡ་དེ་ཨ་ནི་ཤེས་བཞིན་གྱིས་ལྟ་དགོས་རེད་བ། དེ་བྱ་ར་བྱེད་དགོས་རེད་བ། ང་ཚོ་བྱ་ར་བྱས་ན་ཊེ་རེག་བྱས་ནས་ཊེ་རེག་བྱས་དེ་ང་ཚོ་དེ་ཤེས་པ་གི་ད་ཡང་ཆ་ཤས་གཅིག་གིས་ཤེས་པ་ཁོ་རང་ལ་ཚུར་ལྟ་ནས་ཨ་ནི་བྱ་ར་བྱེད་དགོས་རེད། དེ་འདྲའི་གི་ཤེས་པ་དེ་ལ་ང་ཚོ་ཤེས་བཞིན་ལབ་ཀྱི་འདུག་བ། ཤེས་བཞིན་གྱིས་བྱ་ར་བྱེད། དེ་ནས་ནི་རྣམ་གཡེང་ཤུགས་ཆེན་པོ་ཡོད་དུས་ཐོག་མའི་ཆ་ལ་ད་རྣམ་གཡེང་མ་ཡོང་ཡ་གི་གཅིག་གི་ཟང་ངེ་ཟིང་ངེ་དེ་འདྲའི་མེད་ས་དང་དེ་འདྲའི་ལ་ཨ་ནི་ཁོ་ཨ་ནི་གཙོ་བོ་དེ་རེད་བ། ཨ་ནི་ཡང་འགའ་ཤས་གཅིག་གི་རྣམ་གཡེང་ད་ཅིག་གཞན་པ་ཅིག་ལ་མང་པོ་ཅིག་གཡེང་འགྲོ་གི་ཡོད་ན་ཕ་གི་གཡེང་ས་དེ་གི་སྐྱོན་འདྲ་པོ་ཅིག་བལྟས་ན་ཡང་ཨ་ནི་སེམས་དེ་ལ་རྒྱུག་མ་འགྲོ་ཡ་གི་ཁྱད་པར་དེ་ཡོད་རེད་གསུང་གི་འདུག་བ། འདི་བྱས། ད་བྱིང་བ་སེམས་ལ་བྱིང་བ་སླེབས་པ་ཡིན་ན་སེམས་བྱིང་བ་ལ་དུས་གསལ་ཆ་མེད་པ་རེད་བ། གསལ་ཆ་མེད་པ་དེ་འདྲ་ཆགས་པ་ཡིན་ན་ཁོ་སེམས་ཕ་གིར་བསྡད་པ་གང་ཞིག་ལ་སྐབས་རེ་ང་ཚོ་དེབ་ཀློག་བསྡད་ཡོད་ན་དེ་ད་ཅིག་དེབ་ཀློག་ནས་དེ་བསྡད་ཀྱི་ཡོད་ན་ཡང་ཅིག་སེམས་འདི་དེབ་སྒང་ལ་ཡོད་ན་ཡང་གང་ཡང་ཅིག་གསལ་པོ་མ་ཆགས་སེམས་གྲུང་པོ་མེད་པ་འོ་འདི་འདྲས་ཡོང་གི་འདུག་བ། འདི་འདྲའི་སྐབས་སུ་ཨ་ནི་ཡར་གྲུང་ཆ་ཨ་ནི་སྤེལ་ཡག་གི་ཆེད་དུ་ད་ཕ་གི་ག་རེ་སློབ་སྦྱོང་ག་རེ་བྱ་གི་ཡོད་ན་དེའི་ཡོན་ཏན་འདི་ཚོ་བསམ་བློ་བཏང་ཡ་འོ་འདི་ཚོ་ཨ་ནི། དགེ་མཚན་ཡོད་རེད་ཟེར་ནས་འདུག་གསུང་གི་འདུག་ཨ། དེ་ཡིན་དུས་ད་ཨང་རྩིས་སྦྱངས་པ་ཡིན་ན་ཨང་རྩིས་ཤེས་པའི་དགེ་མཚན་ག་རེ་ཡོད་རེད་རེད་བ། ཤེས་ན་ཕན་ཐོགས་ག་རེ་ཡོད་རེད་རེད་བ། ཨང་རྩིས་ཤེས་པ་ཡིན་ན་ཨ་ནི་ཚན་རིག་ག་རེ་ཡིན་ནའི་ག་རེ་ཟེར་རེད། ཁོ་བེད་སྤྱོད་ཡོང་གི་ཡོད་རེད་རེད་བ། འདི་ཡིན་དུས་ཨང་རྩིས་ཀྱི་རིག་པ་འགྲོ་སྟངས་འདི་ཤེས་པ་ཡིན་ན་འདི་སློབ་ཚན་གཞན་པ་ཚང་མ་ལ་སྦྱར་ཐུབ་ཡ། ཨོ་འདི་འདྲ་བྱས་ནས་ད་ཁོ་འདི་ཡི་དགེ་མཚན་འདི་ཤེས་པ་ཡིན་ན་ཡང་སེམས་ཨ་ནི་དེ་ལ་སྤྲོ་སྣང་སླེབས་ནས། སྤྲོ་སྣང་སླེབས་ཡོང་དུས་ཨ་ནི་སེམས་ལ་གྲུང་ཆ་ཅིག་དང་སེམས་ལ་ངར་ཆ་ཅིག་སླེབས་ཀྱི་ཡོད་ས་རེད་ར། ད་འདི་ཨ་ནི་ཀུན་སློང་དང་ཡང་འབྲེལ་བ་ཆགས་ཀྱི་འདུག་ར། རྒན་ལགས་ཚོས་ཀྱིས་ད་ནམ་རྒྱུན་ད་ང་ཚོ་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་བྱེད། བྱ་བ་འདི་བསྒྲུབས་ཚར་ནས་ད་སེམས་འདི་ཡི་ལག་ལེན་འདི་བྱེད་པའི་སྐབས་སུ་དཔེར་ན་གཞི་ཚུགས་ཀྱི་ལག་ལེན་འདྲ་བོ་བྱེད་པ་ཡིན་ན་གཞི་ཚུགས་ལག་ལེན་འདི་ཚར་བའི་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་ཨ་ནི་གཞི་ཚུགས་ཀྱི་ལག་ལེན་འདི་ཚར་བ་རེད། ང་རང་ཚོས་ད་འཛིན་གྲྭ་འདིའི་ནང་ལོགས་ལ་ད་ལྟ་ཨ་ནི་སྒྲུབ་དགོས་ཡ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་སློབ་ཚན་ག་རེ་ཡིན་ན་འདི་སྦྱང་ཡ་འདི་རེད། ཨ་ནི་སློབ་ཚན་འདིའི་ནང་ལོགས་ནས་དཔེར་ན་སྐྱེ་དངོས་ཡིན་ན་སྐྱེ་དངོས་བྱེད། སྐྱེ་དངོས་ནང་ལོགས་ནས་ད་དེ་རིང་ང་ཚོ་འཕེལ་འགྱུར་སྐོར་ལ་སྦྱང་ཡ་རེད། ཡང་ན་དེ་རིང་ང་ཚོ་ཕྲ་ཕུང་སྐོར་ལ་སྦྱང་ཡ་རེད། བྱས་ཙང་འདི་ཡིན་པ་སོང་ཙང་དེ་རིང་ང་ཚོས་ད་ཕྲ་ཕུང་སྐོར་ལ་ཨ་ནི་སྦྱང་ཡ་ཡི་ཨ་ནི་ཀུན་སློང་འདི་ཡར་གསལ་བཏབ་བཅུག་ར། འོ་འདི་འདྲས་བྱས་པ་ཡིན་ན་ཨ་ནི་ཐོག་མར་ཀུན་སློང་འདི་ཡང་ཅིག་གི་ཤུགས་ཆེན་པོ་ཅིག་སྐྱེས་པ་ཡིན་ན་དེའི་གི་ཐོག་ནས་ཡང་ཁོ་དེ་ལ་སྤྲོ་བ་སླེབས་ཡ་དང་སེམས་ཀྱི་ངར་ཆ་སླེབས་ཡ་དེ་ཡི་ཁྱད་པར་ཡོད་རེད་བ། འོ་འདི་འདྲས་བྱས་ནས་ད་འདི་ག་རེ་ཟེར་རེད། ད་དེ་རིང་མར་ངོ་སྤྲོད་ཞུ་ཡ་འདི་ང་ཚོ་attention cultivation འདི་བྱས། ཨ་ནི་attention cultivation cultivate བྱེད་ཡོང་དུས་ང་ཚོ་ཡིད་བྱེད་འདི་ཨ་ནི་སེམས་ཀྱི་གནས་ཆ་དང་སེམས་ཀྱི་ཨ་ནི་གསལ་ཆ་དེ་ཚོ་བརྟན་པོ་བཟོས་ཡོང་དུས་ར། ཨ་ནི་འདི་འདྲའི་གི་ད་སེམས་འདི་ད་གློག་ཞུ་ནང་བཞིན་བྱས་ནས་ཨ་ནི་འདི་ནང་ལ་ཚུར་བལྟས་ཡོང་དུས་ཨ་ནི་སོ་སོའི་ནང་གི་ཚོར་བ་དང་ད་སེམས་མྱོང་ལ་སོགས་པ་འདི་ཚོ་གསལ་པོ་བྱས་ནས་ཤེས་ཐུབ་ཡ། འདི་ཕར་གཞན་ཅིག་ལ་བལྟས་འགྲོ་དུས་ཨ་ནི་གཞན་གྱི་སྡུག་བསྔལ་ལ་སོགས་པ་འདི་ཚོ་ཤེས་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ད་ཅིག་ང་ཚོ་ཉམས་མྱོང་གི་སེམས་དང་སྙིང་རྗེ་སྐྱེ་ཐུབ་ཡ། འདི་འདྲའི་གི་ད་ཡིད་བྱེད་འདི་ད་ཕྱི་ལ་ཕར་བལྟས་འགྲོ་དུས་ཨ་ནི་མ་ལག་གི་སྐོར་དང་སོ་སོ་ཁོར་ཡུག་གང་དུ་ཡོད་ས་གི་ཁོར་ཡུག་རེད་བ། ཁོར་ཡུག་ཟེར་ཡོང་དུས་ཡིན་གཅིག་མིན་གཅིག་ཁྱབ་ཆེན་པོ་དགོས་མ་རེད་བ། ཁོ་འཛིན་ཁང་འདི་ཨ་ནི་མ་ལག་ཅིག་ཆགས་བསྡད་ཡོད་རེད། སློབ་གྲྭ་འདི་མ་ལག་ཆགས་བསྡད་ཡོད་རེད། ཁྱིམ་ཚང་ཡིན་ན་ཁྱིམ་ཚང་འདི་མ་ལག་ཆགས་བསྡད་ཡོད་རེད། ད་མ་ལག་འདིའི་ནང་ལོགས་ལ་ད་སོ་སོ་གི་attention འདི་ཨ་ནི་མ་ལག་འདི་ལ་གཏད་ཡོང་དུས་མ་ལག་འདི་ཁྱིམ་ཚང་ཅིག་ཡིན་ན་ཁྱིམ་ཚང་ནང་གི་ད་ག་རེ་ཟེར་རེད། ནང་མི་སུ་ཡིན་ན་ཡང་ཁྱིམ་ཚང་ནང་ལ་སུ་ཡིན་ན་ཁོང་ཚོའི་གི་ད་བདེ་སྡུག་དང་འདི་ཚོ་ལ་ཡང་སོ་སོ་ཅིག་གི་དོ་སྣང་བྱུང་ཡ་ཅིག་དང་ངལ་ཐུབ་ཡ་རེད་བ། འདི་བྱེད་ཐུབ་པ་ཡིན་ན་ཕར་ཕྱོགས་དཀའ་ངལ་འཕྲད་དུས་ངས་ནི་རོགས་པ་བྱེད་ཐུབ་ཡ་ལ་སོགས་པ་འདི་འདྲས་བྱས་ནས་ད་གང་ཅི་རང་བཞིན་གྱི་ཨ་ནི་ སོ་སོའི་བདེ་ཐབས་འདི་གོང་འཕེལ་བཏང་ཡ་ཡིན་ནའི་འདྲ། གཞན་གྱི་བདེ་ཐབས་འདི་གོང་འཕེལ་བཏང་ཡ་ཡིན་ནའི་འདྲ། འདི་ལ་ཨ་ནི་ཡིད་ཆེས་འདི་དཔེ་གལ་ཆེན་པོ་རེད་བ། ཨ་ནི་ཅིག་གི་འདི་ཕར་ཕྱོགས་ཀྱི་ད་གནས་སྟངས་འདི་གསལ་པོ་བྱས་ནས་མཐོང་ཐུབ་ཡ། ཕར་ཕྱོགས་ཀྱི་གནས་སྟངས་འདི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་བརྟན་པོ་བྱས་ནས་མཐོང་ཐུབ་ཡ་ལ་ཨ་ནི་ཡིད་ཆེས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། འདི་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ཐུན་གཉིས་ད་འདི་སྒང་ལ་བཏང་དགོས་ཡ་འདི་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་ལྷག་པར་དུ་ཨ་ནི་སློབ་ཕྲུག་ཚོ་ལ་ཡིན་ན་རེད་བ། ཨ་ནི་སློབ་ཕྲུག་ཚོ་གི་ཨ་ནི་སློབ་གཉེར་བྱེད་ཡ་ལ་ད་དེ་ཨ་ཊེན་ཤན་འདི་མེད་ན་ཨ་ནི་ཡོང་ཡ་ཡོད་མ་རེད་བ། ད་ཡིན་ན་ཡང་འཛིན་གྲྭ་ནང་ལ་རྒན་ལགས་ཀྱིས་ད་དོ་སྣང་བྱོས་དོ་སྣང་བྱོས་ལབ་ནས་ཨ་ནི་གསུངས་པ་འདི་འདི་གིས་ཨ་ནི་ཕྲུ་གུ་ཚོས་དོ་སྣང་བྱེད་ཐུབ་པའི་ངེས་པ་ཡོད་མ་རེད་བ། རེད་བ། ཁ་ཐུག་དེ་ལ་རྒན་ལགས་ཀྱིས་སྐད་རྒྱག་དུས་ཙམ་ལ་དེ་ཡར་བལྟས་པ་ཡིན་ན་ཡང་སེམས་འདི་ཁོ་དེ་ལ་ཡོད་པའི་ཁྱབ་པ་ཡོད་མ་རེད་བ། དེ་ཡིན་དུས་ད་སྦྱོང་བརྡར་འདུག་སེ་གནང་ནས་ཨ་ནི་སྦྱོང་བརྡར་གནང་གིན་གནང་གིན་ཨ་ནི་ཁོ་སེམས་ཀྱི་གནས་ཆ་དང་གསལ་ཆ་འདི་བརྟན་དུ་འགྲོ་གིན་འགྲོ་གིན་སེམས་ཀྱི་གྲུང་ཆ་དེ་ཨ་ནི་ཅིག་བརྟན་པོ་ཆགས་ཡག་པོ་ཆགས་སོང་ན་ཨ་ནི་སློབ་མ་ནང་ལ་ད་ཅིག་གི་ཐུགས་ཕན་ཆེན་པོ་གསོས་ཐུབ་ཀྱི་རེད་བ། འོ་འདི་ཡིན་པ་སོང་ཙང་ད་ད་རེས་ང་ཚོ་གི་ཐུན་གཉིས་ཨ་ནི་ཐུན་གཉིས་འདི་ད་ང་ཚོ་འདི་སྒང་ལ་ག་རེ་ཟེར་དགོས་རེད། ད་ལྟ་attention cultivation སྒང་འདུག་སེ་བཏང་པ་ཡིན། ཨ་ནི་སླར་ཡང་ད་དེ་རིང་ང་ཚོ་ད་སྤྱི་ཟླ་7་པའི་ཚེས་6་སྐྱབས་མགོན་རིན་པོ་ཆེ་གི་ད་འཁྲུངས་སྐར་ཉིན་མོ་དེ་ད་དེ་སཱི་ཤེས་ཡོན་སློབ་གསོ་དང་འབྲེལ་ནས་ང་ཚོ་ད་attention cultivation སྐོར་ལ་ད་ངོ་སྤྲོད་དུ་ཨ་ནི་ཞུ་ཡས་ཀྱི་གོ་སྐབས་རུང་བྱུང་བ་དེ་ང་རང་སྐལ་པ་བཟང་པོ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་འདི་ཨ་ནི་མཉམ་དུ་ད་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་ད་བཟང་སྤྱོད་གོང་འཕེལ། ཨ་ནི་ཉེ་ཆར་རང་ད་སྐྱབས་མགོན་རིན་པོ་ཆེ་འདི་བཀའ་སློབ་འདི་ཕེབས་སོང་ང་། འོ་འདི་ད་ང་རང་ཚོ་འདིའི་ཐོག་ལ་ཨ་ནི་སོ་སོའི་ངོས་ནས་སྦྱོང་བརྡར་བྱས། ཨ་ནི་སློབ་མ་ཚོ་ལ་ད་འདི་ཕར་མཐུན་སྦྱོར་ཞུས་ནས། ཨ་ནི་འདི་ལ་བརྟེན་པའི་ད་དགེ་བ་དགེ་ཚོགས་ག་རེ་ཡོད་ན་ཡང་རེད་བ། ཨ་ནི་འདི་ཚང་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་སྐུ་མདུན་ཨ་ནི་ཐུགས་ཀྱི་དགོངས་བཞེད་ཨ་ནི་འགྲུབ་ཡ། ཨ་ནི་འདི་གི་ཨ་ནི་ཕྱོགས་ལ་འགྲོ་ཡ་གི་ད་ག་རེ་ཟེར་ཡང་བསྔོ་སྨོན་དུ་ཞུ་ཡ་ཡིན། ཨ་ནི་ཚང་མ་ད་ཅིག་གི་སྐུ་མདུན་འཁྲུངས་སྐར་ཨ་ནི་སྤྲོ་པོ་བྱུང་ཡོད་པའི་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།